ལགས་སོ། ད་དེ་རིང་ད་ཁ་སང་ག་ཟེར་དེ་རིང་ཡང་ག་རེ་ཟེར། སྐུ་ངོ་ཨ་ཏི་ཤ་བསྟན་འཛིན་ཕུན་ཚོགས་ལགས་ཀྱིས་མཛད་པའི་ཨ་ནི་བོད་ལ་གཟིགས་སྐོར་མཐའ་མའི་སྐུ་ཚབ་མཐའ་མའི་ལོ་རྒྱུས་ཟེར་དེ་ནི་མ་ཡང་བོད་ཅིག་ཀློག་ཆོག་པ་ཞུ་ཡིན་འདུག་ད་ཁ་སང་དེ་རིང་མ་ཅིག་ཀློག་བྱས་ངས་དེ་སྐབས་རེ་ཀློག་ལས་ནི་མ་རྒྱུགས་འགྲོ་ལ་ཁེ་མི་འདུག་ད། འོ་དེ་ག་བ་མཚམས་དེ་ག་བ་ཡིན་ན་ད་ག་ད་དེ་རིང་དེ་ནུབ་བྱང་མི་རིགས་སློབ་གྲྭ་ཆེན་མོ་གཟིགས་སྐོར་དུ་ཕེབས་པ་ཟེར་དེ་ཀློག་ཡས་བྱས། ད་ཁ་སང་གཙོ་བོ་དེ་ག་རེ་ཁོང་རྣམ་པ་ཚོ་པ་ཡི་ཟི་ལིང་དུ་དེ་ཆིབས་བསྒྱུར་གནང་བའི་སྐབས་དེ་ལ་ཨ་ནི་ག་རེ་ཟེར་དགོས་རེད། ས་ཁུལ་མི་མང་གི་བོད་པ་དེ་ཚོ་གི་ཨ་ནི་དད་མོས་ག་ཚོད་ཡོད་མེད་དེ་རྣམ་པ་དེ་འབུར་དུ་ཐོན་པ་འདྲ་བོ་ཞིག་འདུག་བ། དེའི་ནང་ནས་དམིགས་བསལ་གྱི་དེ་ནི་སྐུ་ངོ་ག་ཟེར་རེད། ད་བསྟན་འཛིན་ཕུན་ཚོགས་ལགས་ཁོང་རང་ཟེར་དགོས་རེད་བ། འོ་ཁོང་རང་ལ་ཡིན་པ་ཡིན་ན་ལས་རྦད་དེ་མི་རྒྱ་ཆེ་དེ་འདྲ་རེད་དེ། རྒྱལ་བ་རིན་པོ་ཆེ་སྐུ་ཚབ་རེད་ཟེར་དུས་པའི་ཕྱག་འཚལ་འདྲེ་དེ་ཚོ་ལ་རབ་གནས་གནང་རོགས་གནང་ཟེར་དེ་འདྲས་བྱས་པ། འོ་དེ་འདྲའི་དགའ་སྐྱོ་འདྲེས་མའི་པའི་ཚོར་བ་ཞིག་བྱུང་ཟེར་བྱས་དེ་རེད། ད་དེ་གཙོ་བོ་ག་རེ་བསྟན་དགོས་ཟེར་ན། བོད་ནང་གི་བོད་པ་དེ་ཚོ་གི་རྒྱལ་བ་རིན་པོ་ཆེ་ལ་ད་ཡིད་ཆེས་དད་པ། དེ་གཙོ་བོ་སྟོན་དགོས་རེད་བ། འོ་དེ་ཡིན་དུས་དེ་གཅིག་རེད། ཨ་ནི་དེ་ནས་ད་ལྟ་ང་ཚོ་བཙན་བྱོལ་སྤྱི་ཚོགས་ལ་ཡིད་ཆེས་དང་མ་སོང་ན་ག་ཚོད་ཡོད་མེད་དེ་བསྟན་གྱི་ཡོད་རེད། དེ་འདྲ་ཡིན་དུས་ད་དེ་ཚོ་མཁྱེན་དགོས་ཡ་ཅིག་དང་དེ་མཁྱེན་པའི་ཐོག་ནས་ད་ང་ཚོ་མཛད་གཙོ་རྣམ་པ་ནས་གཙོས་པའི་ཚང་མ་གིས་དེ་ལ་བབས་པའི་ཕྱག་ལས་གནང་དགོས་དེ་ཆགས་ཀྱི་ཡོད་རེད་བ། འོ་དེ་འདྲ་བྱས་རྗེས་དེ་ཡིན་འདུག་བྱས་རྗེས་དེ་བྱས། ད་དེ་རིང་ནུབ་བྱང་མི་རིགས་སློབ་གྲྭ་ཆེན་མོར་གཟིགས་སྐོར་དུ་ཕེབས་པ་ཟེར་དེ་ནས་མ་ཡང་བོད་ཚུར་ལོག་ཆོག་པ་ཞིག་ད་དེ་ནས་ཚེས་15ཉིན་ཞོགས་པ་ནུབ་བྱང་མི་རིགས་སློབ་གྲྭ་ཆེན་མོར་ལྟ་སྐོར་ལ་ཕྱིན། དེར་སངས་རྒྱས་དང་དཀོན་མཆོག་ཚེ་བརྟན་དོར་ཞི་སོགས་ཐུག་འཕྲད་བྱུང་ཟེར་བ་རེད། ཨོ་ད་དེ་རེད། ཚེས་15ཉིན་ཞོགས་པ་དེ་ནུབ་བྱང་མི་རིགས་སློབ་གྲྭ་ཆེན་མོ། ད་དེ་རེད། སངས་རྒྱས་དང་སངས་རྒྱས་དེ་སུ་ཡིན་མི་ཤེས། དཀོན་མཆོག་ཚེ་བརྟན། ད་དོར་ཞི་ཟེར་དེ་གདོང་དྲུག་སྙེམས་བློ་ཟེར་ཁོང་ཡིན་པ་ཡོད། མཁས་དབང་དོར་ཞི་ཟེར་དུས་དོར་ཞི་རིན་པོ་ཆེ་ག་རེ་བྱས་གསུང་གི་འདུག་ད་མཁས་དབང་ཡིན་པས་བྱུང་ཟེར་བ་རེད། ད་དེ་སློབ་གྲྭ་དེ་1950ལོར་འགོ་ཚུགས་པ་དང་རྒྱལ་ཁབ་ཀྱི་མི་རིགས་སློབ་གྲྭ་13ནང་གི་མི་རིགས་སློབ་གྲྭ་དང་པོ་དེ་ཡིན་འདུག་བྱས་ཙང་ད་ཁ་སང་སྔོན་མ་ནས་གསུང་ཡས་དེ་རེད། རྒྱ་ནག་ནང་ལ་མི་རིགས་སློབ་གྲྭ་ཟེར་དུས་ད་མི་རིགས་འདྲ་མིན་རྒྱ་ནག་ལ་མི་རིགས་56ཡོད་ཟེར་གྱི་ཡོད་རེད། ག་ད་དེ་ཚང་མ་འཛོམས་ས་གི་སློབ་གྲྭ་13ཡོད་ཟེར་གྱི་ཡོད་རེད་ཟེར་གྱི་ཡོད་རེད། ད་དེའི་ནང་ནས་གཅིག་རེད་ཤག་དེ་ག་དུས་བཙུགས་པ་རེད་ཟེར་ན་50ཐམ་པ་ལ། 50ཐམ་པ་ཟེར་དུས་ད་དམར་ཤོག་བཙུགས་རྗེས་ལོ་རྗེས་མ་དེ་ལ་རེད། འོ་དེ་རེད་ད། ད་ད་ལྟ་སློབ་ཕྲུག་600དང་བོད་སྐད་21འདུག་བྱས་པ་རེད། ད་ད་ལྟ་སློབ་ཕྲུག་ཟེར་དུས་བོད་པའི་སློབ་ཕྲུག་ཡིན་ག་རེ་མ་ཤེས། དེ་600བྱས་བོད་ཡིག་དགེ་རྒན་དེ་བོད་པ་གི་དགེ་རྒན་21འདུག་དཔེ་མཛོད་ནང་བཀའ་འགྱུར་དང་བསྟན་འགྱུར་སོགས་དཔེ་མཛོད། བོད་དཔེ་འདྲ་མིན་པོད་1000ཙམ་འདུག་ད་བོད་པ་གི་དཔེ་མ་འདྲ་བ་1000ཙམ་འདུག་ཟེར་བ་རེད། སློབ་གྲྭ་གུང་གསེང་སྐབས་འཁེལ་བར་སོང་སློབ་ཕྲུག་ཁྲལ་རིགས་མ་བྱུང་བ་དང་སློབ་གྲྭའི་ནང་གྲངས་ཉུང་མི་རིགས་ཀྱི་སྐད་ཡིག་དང་བོད་རྒྱ་སོག་གསུམ་གྱི་ལོ་རྒྱུས་དང་ཆབ་སྲིད་རྩིས་རིག་ཕྱུགས་ལས་དང་སྨན་སྒྱུ་རྩལ་དང་ལས་བྱེད་སྦྱོང་བརྡར་སོགས་ཀྱི་སྡེ་ཚན་འདུག་ད་འོ་ན་མི་རིགས་སློབ་གྲྭའི་ནང་ལ་ནུབ་བྱང་མི་རིགས་སློབ་གྲྭ་ཆེན་མོའི་ནང་ལ་ག་རེ་ག་རེ་འདུག་ཟེར་བ་ཡིན་ན། དེའི་ནང་ལ་ཨ་ནི་སྤྱིར་བཏང་གི་ད་སྐབས་དེ་དུས་གུང་གསེང་རེད་ཤག་ཨ་ནི་ཕྲུ་གུ་དེ་སློབ་གྲྭ་དང་མི་འདུག་དེ་ཡིན་ན་རྒྱ་བོད་སོག་པོ་དེ་ཚོ་གི་ཆབ་སྲིད་ལོ་རྒྱུས་བྱས། ད་ག་ནང་བཞིན་རྩིས་རིག་ད་ཕྱུགས་ལས་ཀྱི་སྐོར་སྨན་སྒྱུ་རྩལ་འོ་ད་ལས་བྱེད་སྦྱོང་བརྡར་དེ་ཚོ་གི་སྡེ་ཚན་མང་པོ་འདུག་བྱས་པ་རེད། ཉིན་རྒྱབ་པ་ཏིའི་རི་བོ་ལ་ཕྱིན་པ་དང་རི་བོའི་གཟུགས་དབྱིབས་རྒྱ་ནག་གི་མཆོད་རྟེན་གྱི་རྣམ་པ་འདུག་པ་དང་རི་བོ་དེ་སོག་པོ་ཀུབ་ལི་ཁན་གྱི་སྐབས་ས་སྐྱ་པཎ་ཆེན་གྱི་སྐུ་གདུང་མཆོད་རྟེན་དུ་དྲན་གསོས་ཀྱི་ཞིང་སྐོར་བཤད་སྲོལ་ཡོད་པ་ངོ་སྤྲོད་ཡི་གེ་ནང་བྲིས་འདུག་འོ་བྱས་ཙང་ད་ཉིན་གུང་གི་རྒྱབ་ལ་ནུབ་བྱང་མི་རིགས་སློབ་གྲྭ་ཆེན་མོ་དེ་ནི་ཨ་ནི་ཉིན་གུང་ག་པར་ཕྱིན་པ་ཟེར་ན་པ་ཏིའི་རི་བོ་ཟེར་ཞིག་འདུག་དེ་ལ་ཕྱིན་པ་ཡིན། ཨ་ནི་རི་བོ་དེ་གི་གཟུགས་དབྱིབས་དེ་རྒྱ་ནག་གི་མཆོད་རྟེན་དེ་འདྲ་འདྲ་བོ་ཞིག་འདུག་དེ་འདྲ་ཡིན་དུས་རི་བོ་དེ་སོག་པོ་ཀུབ་ལི་ཁན་གྱིས་ག་རེ་བྱས་ཏེ་བཞེངས་པ་རེད་ཟེར་ན་ས་སྐྱ་པཎ་ཆེན་གྱི་སྐུ་རྟེན་གྱི་ཆེད་དུ་སྐུ་གདུང་མཆོད་རྟེན་སྐུ་གདུང་གི་དེ་ཡོད་རེད་པ། གདུང་གི་མཆོད་རྟེན་འོ་དེ་འདྲ་གི་དྲན་གསོ་ཆེད་དུ་བཞེངས་པ་རེད་ཅེས་བཤད་སྲོལ་ཡི་གེ་སྒང་ལ་བྲིས་བཞག་བྱས་པ་རེད། ག་རེ་ཟེར་སྒང་ལ། ངོ་སྤྲོད་ཡི་གེ་སྒང་ལ། དགོང་དྲོ་འཇིགས་མེད་རིན་པོ་ཆེ་ནས་མཁས་དབང་གཅིག་དང་ཟུར་བཅར་ཞུས་པར་ཁོང་ནས་ཕྱི་རྒྱལ་ནང་ལས་འགུལ་གནང་བ་དེ་ཕན་ཐོགས་ཡོད་ལུགས་དང་ན་གཞོན་རྣམས་ནས་རང་གི་རིག་གཞུང་ལ་དོ་སྣང་ཆེ་ཆེར་འགྲོ་བཞིན་པ་དང་ན་གཞོན་རྣམས་སེམས་སྟོབས་ཆེ་ཞིང་ཆོས་དད་ཆེ་བ་དེ་ནི་ལྷན་སྐྱེས་ཀྱི་ཡོན་ཏན་ཡིན་ལུགས། དམུ་དགེ་བསམ་གཏན་ནས་མི་རིགས་ཀྱི་གནད་དོན་སྐོར་ལ་དགག་ལན་བསྐྱོན་པར་ཕན་ཐོགས་བྱུང་ཞིང་། སྤྱིར་དེའི་རིགས་ལ་ས། དེའི་རིགས་རྒྱ་མིས་མཐོང་ཚུལ་ཡག་པོ་མེད་སྐོར་དང་ས། ད་ག་རེ་གསུངས་པ་རེད་ཟེར་ན། ད་འཇིགས་མེད་རིན་པོ་ཆེ་གིས་ད་དེའི་དེ་གི་མཁས་པ་ནུབ་བྱང་མི་རིགས་ཆེན་མོའི་ནང་ལ་མཁས་པ་མང་པོ་དང་སྔོན་མ་དོན་གྲུབ་རྒྱལ་ལགས་དང་ཐོན་ས་དེ་ཡིན་པ་ཡོད། དེ་ནི་དེ་གོང་ལ་ད་ལྟ་མཁས་དབང་དུང་དཀར་རིན་པོ་ཆེ་ཡང་དེའི་ནང་ལ་སྔོན་མ་དགེ་རྒན་ནང་དེ་འདྲ་ཞིག་ཡིན་བསམ་སོང་སྟེ། འོ་དེ་འདྲ་ཅིག་རེད། ད་གང་ལྟར་ག་རེ་རེད། ཨ་ནི་ལས་ཁུངས་ནང་ལ་ཨ་ནི་ཟུར་བཅད་ཞུས་ཀྱི་མཁས་པ་དེ་ག་རེ་གསུངས་པ་རེད་ཟེར་ན། ཨ་ནི་ཕྱི་རྒྱལ་ནང་ལ་ང་ཚོ་བོད་པ་གི་ལས་འགུལ་སྤེལ་བ་དེ་ལ་ཕན་ཐོགས་འདུག་ཨ་ནི་ན་གཞོན་དེ་ཚོ་གི་སོ་སོ་གི་ག་རེ་ཟེར་ན་རིག་གཞུང་ལ་དོ་སྣང་ཆེན་པོ་བྱེད་ཤོད་པ། ད་ག་ནང་བཞིན་ཨ་ནི་གཅིག་ནས་བློ་སྟོབས་ཆེན་པོ་ཡོད་པ། ཆོས་དད་ཆེ་བ་དེ་ད་ལྷན་སྐྱེས་ཀྱི་ཡོན་ཏན་འདྲ་ཆགས་ཡོང་གི་འདུག་ད་དེ་ནས་དམུ་དགེ་བསམ་གཏན་གྱིས་ག་རེ་གསུངས་པ་རེད་ཟེར་ན། མཁས་དབང་དམུ་དགེ་བསམ་གཏན་གྱིས་མི་རིགས་ཀྱི་གནད་དོན་སྐོར་ལ་དགག་ལན་བསྐྱོན་པར་ཕན་ཐོགས་བྱུང་ཞིང་། མི་རིགས་ཀྱི་གནད་དོན་དང་འབྲེལ་བ་ད་དེ་འདྲས་ཀྱི་དེ་ཚོ་ལ་དགག་པ་བསྐྱོན་པར་ཕན་ཐོགས་བྱུང་། སྤྱིར་དེའི་རིགས་ལ་བྱས་པ་རེད། རྒྱ་མིས་མཐོང་ཚུལ་ཡག་པོ་མེད་སྐོར་དང་། ད་མི་རིགས་ཀྱི་གནད་དོན་སྐོར་གྱི་དེ་ལ་སྤྱིར་བཏང་གསུངས་པ་དེ་ཕན་ཐོགས་བྱུང་སོང་ཟེར། ཡིན་ན་རྒྱ་མི་གི་མཐོང་ཚུལ་ཡག་པོ་མེད་པ་བྱས། ཞྭ་སྒབ་པའི་སྲིད་དོན་རྒྱལ་རབས་དེབ་ངོ་གྲངས་གསུམ་སློབ་གྲྭ་ནས་པར་བཤུས་བྱས་ཏེ་ནང་ཁུལ་ལྟ་གི་ཡོད་ལུགས་གསུངས་འདུག་ད་སྐབས་དེ་དུས་ད་ནི་ད་ཞྭ་སྒབ་པ་གི་ལོ་རྒྱུས་དེ་བོད་ལའང་སྐད་གྲགས་འདུག་ག་བྱས་ཙང་དེབ་ངོ་གྲངས་གསུམ་ཟེར་གྱི་འདུག་ད་ངོ་གྲངས་གསུམ་ཟེར་དུས་ཚན་པ་མང་ཆེ་སྟོད་ཆ་དང་སྨད་ཆ་བྱས། ཨ་ནི་རྗེས་ལ་ད་ལྟ་ཡི་གེ་ཆུང་ཆུང་ཅན་གཅིག་ལ་བཟོས་རྒྱུ་ཞིག་ཡང་ཡོད་པ། ད་ག་འདྲ་ག་རེ་ཡིན་ན་དེ་ངོ་གྲངས་གསུམ་སློབ་གྲྭ་ནས་པར་བཤུས་བྱས་རྗེས་ད་ནང་ཁུལ་ལྟ་གི་ཡོད་རེད། འོ་བྱས། ཁོང་ལ་སྐུ་པར་དང་རིན་ཆེན་རིལ་བུ་བྱིན་རྟེན་བཅས་ཕུལ་ཏེ་རྒྱ་བོད་ས་མཚམས་སྐོར་གྱི་ཡིག་ཆས་མཚོན་གནད་ཡོད་ཡིག་ཆ་མང་དག་ལག་སོན་ཡོང་ཐབས་སྐོར་ཞིབ་མངགས་ཞུས་པ་དང་། བཙན་བྱོལ་ནང་རྒྱལ་བ་རིན་པོ་ཆེའི་མཛད་འཕྲིན་དང་བཙན་བྱོལ་བོད་གཞུང་གི་གནས་སྟངས། ཕྱི་རྒྱལ་རྒྱལ་ཁབ་ཁག་ནས་རོགས་རམ་གྱི་གནས་སྟངས་སོགས་གནས་ཚུལ་ཞིབ་ཕྲ་འགྲེལ་བརྗོད་ཞུས་འདུག་བྱས་པ་རེད། ད་དེ་ཨ་ལགས་འཇིགས་མེད་རིན་པོ་ཆེ་གིས་དམུ་དགེ་བསམ་གཏན་རིན་པོ་ཆེ་ལ་ཞུས་པ་རེད། བྱས་ཙང་དེ་ལ་སྐུ་པར་ཕུལ། རྒྱལ་བ་རིན་པོ་ཆེ་གི་བྱིན་རྟེན་ད་དེ་ཚང་མ་ཕུལ། ཨ་ནི་ཡིག་ཆ་གལ་ཆེ་དེ་ཚོ་ཡང་འདུག་བྱས་རྗེས་རག་ཐབས་ཞུས་ཡོད་རེད། ཨ་ནི་བཙན་བྱོལ་ནང་རྒྱལ་བ་རིན་པོ་ཆེའི་མཛད་འཕྲིན་དང་གཞུང་གི་གནས་སྟངས། ཨ་ནི་ཕྱི་རྒྱལ་ཁག་ལ་བོད་པའི་ཕྱི་རྒྱལ་ཁག་ནས་བོད་པ་ལ་རོགས་སྐྱོར་ག་རེ་ག་རེ་ཡོད་མེད་དེ་ཚོ་ཡང་གསུངས་བཞག་བྱས་རྗེས་འདི་རེད། ད་དཔའ་རིས་བོད་རིགས་རང་སྐྱོང་ཁུལ་དུ་ཕེབས་པ་རེད། ད་ཚེས་16་ཉིན་ལན་གྲུ་ནས་སྤྱི་ལེ་180་ཙམ་ལ་ཡོད་པ་ཐན་ཀྲུའུ་རྫོང་ངམ་ས་དཔའ་རིས་བོད་རིགས་རང་སྐྱོང་རྫོང་ལ་ལྟ་སྐོར་ཕྱིན་པ་ཡིན། དཔའ་རིས་བོད་སྐྱོང་རང་སྐྱོང་ལྗོངས་ལ་རྫོང་ཟེར་དེ་རེད། དེ་གོང་ལྟ་སྐོར་སྐུ་ཚབ་སྔ་རྗེས་ཐེངས་གསུམ་ཕེབས་ཡོད་ན་ཡང་དཔའ་རིས་སུ་ཕེབས་ཐུབ་མི་འདུག་ད་དེའི་གོང་ལ་ཁོང་ཚོ་བཞི་པ་རེད་བ། དེ་གསུམ་ཡོད་པ་དེ་ཨ་ནི་གོང་གི་ཁོ་ཚོ་རྣམ་པ་དཔའ་རིས་ཁུལ་ལ་ཕེབས་མི་འདུག་དེ་ཡང་དཔའ་རིས་ཞེས་པ་ནི་ཆོས་རྒྱལ་ཚོའི་སྐབས་ཡུལ་དེར་མཐའ་དམག་ཟློག་མཁན་གྱི་མི་རྒོད་དཔའ་བོ་མང་པོ་བྱུང་སའི་ས་རིས་ཡིན་པས་དཔའ་རིས་ཞེས་ཐོགས་པར་གྲགས། ད་དཔའ་རིས་ཟེར་དེ་ག་རེ་ཟེར་གྱི་རེད་ཟེར་ན། ཨ་ནི་ད་ཆོས་རྒྱལ་སྐོར་ལ་ཟེར་བོད་བཙན་པོའི་དུས་ཚོད་སྐབས་ལ་ས་ཆ་དེ་ཚོ་ལ་ག་རེ་མཐའ་དམག་ཟློག་མཁན་ཟེར་དུས་ཙ་དེ་མཐའ་མཚམས་སྲུང་མཁན་གྱི་ད་དེ་རེད་བ། འོ་ཚུར་ཅིག་བྱེད་མཁན་ལ་དཔའ་བོ་དེ་ཚོ་བསྡད་ས་གི་ས་ཆ་ས་རིས་ཡིན་པས་དཔའ་རིས་ཞེས་མིང་འདི་བཏགས་པ་རེད་ཞེས་བྱས། བོད་སྐད་དུ། རྒྱ་སྐད་དུ་ཐན་ཀྲུའུ་ཟེར་དོན་ནི་བོད་སྐད་དུ་མཆོད་རྟེན་གྱི་རྟེན་དང་ས། ཁ་ཟེར་འབྲུབ་ཁུང་གི་འབྲུ་གཉིས་བསྡུས་ཏེ་རྟེན་འབྲུ་ཟེར་རྒྱུ་ལ་ས། རྒྱ་རྣམས་ཀྱིས་ཁ་ཟེར་འབའ་ལོག་ནས་ས་ཐན་ཀྲུའུ་བཏགས་ཚུལ་དཔའ་རིས་དོར་ཞི་བས་གསུངས། དཔའ་རིས་དོར་ཞི་བས་ག་རེ་གསུངས་པར་ཟེར་ན། འདི་ལ་ཐན་ཀྲུའུ་ཞེས་བྱས་རྒྱ་སྐད་ཀྱི་འབོད་ཡིག་དེ་ག་རེ་རེད་ཟེར་ན། བོད་སྐད་ཀྱི་མཆོད་རྟེན་གྱི་རྟེན་ཟེར་གྱི་གཅིག་བྱས། འབྲུ་ཟེར་གུང་གི་འབྲུ་གཉིས་བསྡུས་ཏེ་ཟེར་དུས་ད་དེ་རྟེན་དང་འབྲུ་གཉིས་བསྡུས་ཏེ་ཟེར་རྒྱུ་ལ་རྒྱ་མི་གང་ལྟར་ད་དེ་ག་ཟེར་མིང་བཏགས་སྟངས་འདྲ་ཞིག་འདྲ་མ་བཏགས་པ་དེ་འདྲས་ཞིག་ཡིན་ཙང་ཨ་ནི་ཐན་ཀྲུའུ་བྱས་བྱས་དེ་འདྲས་ལབ་པའི་གནས་སྟངས་དེ་ཚིག་ལ་རྒྱ་མིས་དེ་འདྲས་ལབ་ཡས་དེ་དེ་འདྲས་ལབ་པར་ས་ང་ཚོ་ཐན་ཀྲུའུ་ཟེར་དེ་རྒྱ་སྐད་འདྲ་བོ་ཞིག་ལ་གོ་བསྡད་ཀྱི་འདུག་བ། ཡིན་ནའི་ཁོ་ཚོ་སྒྲ་མ་དག་པ་དེ་བྱས་པ་རེད་བྱས་རྗེས་མཁས་དབང་དོར་ཞི་དེ་འདྲས་གསུངས་པ་རེད་བྱས་པ་རེད། ད་དེ་ནས་ས་ཁུལ་དེ་ནི་རྒྱ་བོད་ས་མཚམས་ཀྱི་ས་ཁུལ་ཡིན་པ་དང་དཔའ་རིས་རྫོང་ནས་ལེ་བར་10་ཙམ་གྱི་སར་རྒྱ་མིང་དུ་ས་ཡུང་ཧང་ལིང་དང་བོད་མིང་ལ་ཧ་ཤང་རི་ཟེར་བ་དེར་ས་རྒྱ་བོད་ས་མཚམས་ཀྱི་རྟགས་རྡོ་ཞིག་ཡོད་པ་དེ་བཅིངས་འགྲོལ་གཏོང་སྐབས་ལྐོག་ནས་ཁྱེར་ལུགས་ཟེར་ས། འོ་ཡ། ད་དཔའ་རིས་ཟེར་དེ་དཔའ་རིས་བོད་རིགས་རང་སྐྱོང་རྫོང་ཟེར་དེ་ད་ག་རེ་ཟེར་ན་བོད་རྒྱ་བོད་གཉིས་ཀྱི་ས་མཚམས་ལྟེ་བ་ཞིག་ཡིན་དུས་འདི་ཕར་ཙམ་ཕྱིན་པ་ཡིན་ན་དེ་ལ་སྤྱིར་བཏང་གི་རྒྱ་བོད་བར་གྱི་རྡོ་ཞིག་རྟགས་རྡོ་ཟེར་ན་ད་དེ་རེད་བ། ས་མཚམས་ཀྱི་རྡོ། ང་ཚོ་ཡིན་ན་ཚིལ་རྡོ་ཟེར་ག་ཟེར་ག་བ། ཞིང་ཁར་ཚིལ་རྡོ་བཙུགས་པ་དེ་ནང་ད་རྡོ་དེ་རེད། ད་ཡིན་པ་ཡིན་ན་ལས་བཅིངས་འགྲོལ་གཏོང་སྐབས་སུ་དེ་ད་བཙན་འཛུལ་བྱས་པའི་སྐབས་ལ་ཁྱེར་ཕྱིན་པ་རེད་ཟེར་བ་དེ་རེད། དཔའ་རིས་རང་སྐྱོང་རྫོང་ནང་བོད་རིགས་མི་འབོར་ཆིག་ཁྲི་4000་ཁ་ཟེར་41000་ཡོད་འདུག་པ་དང་བོད་མིའི་མི་འབོར་གྱི་བརྒྱ་ཆ་50་ཙམ་ནས་ས། རྒྱ་རིགས་དང་ཧོར་རིགས་བཅས་མི་རིགས་གཞན་དང་གཉེན་སྒྲིག་བྱས་འདུག་ས། འོ་ད་དེ་དཔེ་ཕངས་པོ་རེད་དོ། སྤྱིར་བཏང་གི་དཔའ་རིས་ཀྱི་རྫོང་ནང་ལ་བོད་རིགས་མི་འབོར་དེ་41000་ཙམ་ཅིག་འདུག་པ་དང་། བོད་མི་གི་མི་འབོར་གྱི་བརྒྱ་ཆ་50་ཙམ། ད་ལྟ་དེ་བྱེད་དུས་41000་ཡོད་ན་2500་ཚོད་ཅིག་གར་ཆགས་པ་རེད། ག་ས་རེད། 2500་ཚོད་ཅིག་རེད་བ། འོ་ད་2500་ཚོད་ཅིག་གར་བྱས་རེད་ཟེར་ན། རྒྱ་རིགས་དང་ཧོར་རིགས་ཟེར་རོ། མི་རིགས་གཞན་དང་གཉེན་སྒྲིག་བྱས་བསྡད་ཤག་ བོད་པའི་ཕྲུ་གུ་དང་ན་གཞོན་མང་ཆེ་བས་བོད་སྐད་ཤེས་ཀྱི་མི་འདུག་ཕལ་ཆེར་རྒྱ་གྲོང་ཞིག་ཏུ་གྱུར་ཟིན་པ་ལྟ་བུའི་སྣང་ཚུལ་འདུག་བྱས་པ་རེད། ད་དཔའ་རིས་བོད་རིགས་རང་སྐྱོང་རྫོང་དེ་འོ་ད་དེ་རེད་ཆགས་པ་རེད། ད་དེ་ང་ཚོས་བཤད་སྟངས་བོད་ཡུལ་རྒྱ་ཡུལ་དུ་བསྒྱུར་ཟེར་སྐད་ཆ་ཞིག་ཡོད་རེད་བ། དེ་གཅིག་པ་རེད། འོན་ཀྱང་ཞིབ་རྩད་བྱེད་སྐབས་དེ་སྔའི་སྐབས་དང་བསྡུར་ན་གནས་སྟངས་ཡག་ཏུ་འགྲོ་གི་ཡོད་པ་མ་ཟད། དེ་སྔོན་པཎ་ཆེན་རིན་པོ་ཆེ་ས་གནས་སུ་གཟིགས་སྐོར་ཕེབས་པ་དེས་བོད་མི་ཚོས་སོ་སོའི་མི་རིགས་ཀྱི་ངོ་བོ་དང་རིག་གཞུང་སྲུང་སྐྱོབ་བྱ་རྒྱུར་ཕན་ཐོགས་ཆེན་པོ་བྱུང་འདུག་ད་ཡིན་ན་རྗེས་ལ་རིམ་པས་ཏིག་ཅེས་མི་མང་གི་བསམ་བློའི་གོ་རྟོགས་ཡིན་ན་རེད་དེ་མཐོ་རུ་ཕྱིན་རྗེས་ཡག་རུ་འགྲོ་གི་ཡོད་པ་དང་། ལྷག་པར་དུ་པཎ་ཆེན་རིན་པོ་ཆེ་ཆིབས་བསྒྱུར་གནང་དུས་སྔོན་མ་འདི་གི་སོ་སོའི་མི་རིགས་ཀྱི་རིག་གཞུང་དང་དེ་ཚོ་སྲུང་སྐྱོབ་བྱེད་ཡས་ལ་དམིགས་བསལ་གྱི་ས་ཁོ་ཚོ་ལ་སེམས་ཤུགས་དང་མ་སོང་ན་ཕན་ཐོགས་ཆེན་པོ་བྱུང་ཤག་བྱས་པ་རེད། ང་ཚོ་ས་ཁུལ་མི་རིགས་ཆོས་ལུགས་ལས་ཁུངས་ཀྱི་དབང་ཆེན་དོན་གྲུབ་དང་མི་རིགས་ལས་ཁུངས་ཀྱི་ཅུས་ཀྲང་དར་རྒྱས་དང་མི་རིགས་སློབ་གསོ་རིག་གནས་ཅུས་ཀྱི་ལས་བྱེད་གུ་དྲག་རྡོ་རྗེ། རྩོམ་སྒྱུར་ཁང་གི་དབང་ཆེན་དོན་གྲུབ་བཅས་ནས་སྣེ་ལེན་ཞུས། ད་དེ་གོང་གི་ལས་བྱེད་དེ་ཚོ་གིས་སྣེ་ལེན་ཞུས་སོང་བྱས་པ་རེད། ད་དཔའ་རིས་རྫོང་ལ། ས་ཁུལ་གྱི་ཐོན་ཁུངས་རྡོ་སོལ་དང་ཀོ་བ། ཨར་འདམ་དང་ཞིང་ལས་ཡོ་བྱད་བཅས་ཀྱི་བཟོ་གྲྭ་ཡོད་ལུགས་དང་། གསེར་གྱི་གཏེར་ཁ་འདུག་ཀྱང་འབོར་ཆེན་མེད་སྟབས་གཞུང་ནས་སྔོག་འདོན་མ་བྱས་པར་སྒེར་པ་སོ་སོས་སྔོག་འདོན་བྱས་ཏེ་གཞུང་ལ་འཚོང་དགོས་ཀྱི་འདུག་བྱས་ཙང་ད་དེ་ལུང་པ་དེ་གི་ཐོན་ཁུངས་གཙོ་བོ་དེ་རྡོ་སོལ་བྱས། དེ་ནི་ཀོ་བ་བྱས། ཨར་འདམ་ཟེར་ན་བི་ལ་སི་ཟེར་གྱི་ཡོད་རེད་བ། ཨར་པོ་རྒྱག་ཡས་ཀྱི་འདམ་བག་ཟེར་གྱི་ཡོད་རེད་བ། སྤྱིར་བཏང་གི་ཚིག་གི་ནང་དུ་བྱས་ན། ཨ་ནི་ཞིང་ལས་ཡོ་བྱད་ཀྱི་བཟོ་གྲྭ་དེ་འདྲས་འདུག་ཟེར། ཡིན་པ་ཡིན་ན་ད་དེ་གསེར་སྔོག་ས་གི་གཏེར་ཁ་དེ་འདྲས་ཡ་ཏིག་ཅིག་འདུག་སྟེ། དེ་ཚོའི་གྲས་དེ་གཞུང་གིས་མ་སྔོག་པ་བྱས་སྒེར་པས་སྔོག་ནས་གཞུང་ལ་བཙོང་གི་ཡོད་པ་དེ་འདྲ་རེད་ཤག་དེ་རེད། གསེར་རྫོང་གི་རིན་འབབ་སྒོར་ཁྲི་10་ཡན་དངུལ་ཁང་ནང་ཡོད་པའི་ཁྱིམ་ཚང་10་སྐོར་དང་། ཁྲི་1་ཡན་ཡོད་པའི་ཁྱིམ་ཚང་200་ཙམ་ཡོད་འདུག་བྱས་པ་རེད། ད་གསེར་བཙོང་པའི་རིན་འབབ་ཁྲི་10་ཡོད་མཁན་དང་དངུལ་ཁང་ནང་ལ་ད་ཚོད་ཞིབ་ཕྲ་ཞེ་པོ་ཞིག་འདུག་བ། ཨ་ནི་ཁྲི་1་ཙམ་ཡོད་མཁན་དེ་ནི་མི་200་ཙམ། ད་དེ་དུས་ཀྱི་བྱས་པ་ཡིན་ན་གང་ལ་གང་འཚམ་དཔལ་འབྱོར་གནས་ཚད་མཐོ་པོ་རེད་བ། ཉིན་རྒྱབ་བཀྲ་ཤིས་ཕྱུག་ལུག་ཐང་ཞེས་རྫོང་ནས་ས། བཀྲ་ཤིས་ཕྱུག་ལུག་ཐང་ཞེས་རྫོང་ནས་སྤྱི་ལེ་20་ཙམ་ཡོད་པའི་འབྲོག་སར་འགྲོ་སྐབས། དེ་ཉིན་གནམ་གཤིས་སྡུག་པོ་བསྟན་པའི་རྐྱེན་གྱིས་འབྲོག་སར་བསྐྱོད་མ་ཐུབ་ཀྱང་། རྩྭ་ཐང་དང་འབྲོག་པའི་ཁང་པ་ཞིག་ཡོད་ས་ཞིག་ཏུ་ས། སླེབས་ཟེར། འོ་ད་དེ་འབྲོག་པ་གི་གནམ་གཤིས་ཡག་པོ་བཅས་མེད་པའི་སྐབས་དེ་ལ་བལྟས་རྗེས། ཨ་ནི་ཁོ་ཚོ་འབྲོག་སར་གང་བྱུང་མང་བྱུང་ཕེབས་མ་ཐུབ་དུས། ད་ག་པར་བསྡད་པ་རེད་ཟེར་ན། ག་ཟེར་བ་རེད། རྩྭ་ཐང་འབྲོག་པའི་ཁང་པ་ཞིག་ཡོད་ས་ཆུང་ཆུང་ཞིག་ལ་བསྡད་པ་ཡིན། དེ་དུས་ག་རེ་རེད་བྱས་པ་རེད་ཟེར་ན། བུད་མེད་རེ་ཟུང་ནས་བོད་ལུགས་ཕྱུ་པ་གྱོན་པ་མ་གཏོགས། རྒན་གཞོན་ཚང་མས་རྒྱ་ཆས་རང་གྱོན་ཏེ་རྒྱ་མིའི་ཤུགས་རྐྱེན་ཆེན་པོ་ཐེབས་འདུག་འོན་ཀྱང་ཁང་པའི་ཐོག་ཁར་བོད་ལུགས་རླུང་རྟའི་དར་ལྕོག་འཛུགས་པ་དང་། ཤོག་བུའི་སྟེང་གཟུངས་སྔགས་བྲིས་པའི་ཡི་གེ་མང་པོ་སྦྱར་འདུག་ད་ཅིག་དུག་ལོག་གོན་སྟངས་དང་དེའི་དེ་ས་ཆ་དེ་ལ་བོད་པ་རེ་ཟུང་གིས་མ་གཏོགས་མང་ཆེ་བས་རྒྱ་མི་ལུགས་སྲོལ་རང་ཆགས་རྗེས། རྒྱ་ཆས་དེ་ཚོ་གོན་ནས་དེ་འདྲས་བྱས་རྗེས་རྒྱ་མི་ཤུགས་རྐྱེན་ཆེན་པོ་འདུག་ད་ཡིན་པ་ཡིན་ན་ཁང་པའི་ཐོག་ཁ་ལ་ཅིག་རླུང་རྟ་དང་དར་ལྕོག་དང་ཤོག་བུ་གི་སྟེང་ལ་ད་སྔགས་དང་དེ་འདྲས་བྲིས་པ་མང་པོ་འདུག་བྱས་པ་རེད། ལུང་པ་དེར་རྟ་བཟང་པོ་གཟུགས་སྟོབས་ཆེན་པོ་དང་གསེར་དངུལ་ཟངས་ལྕགས་ཀྱི་གཏེར་ཁ་མང་པོ་བཅས་ཡོད་འདུག་དཔའ་རིས་ནང་ཕྱུགས་ཁྲི་ས་60་དང་དཔའ་རིས་ཤོག་ཁག་36་ཡོད་ཟེར། འོ་ད་ག་རེ་ཟེར་གྱི་ཡོད་རེད་ཟེར་ན། ད་ལུང་པ་དེར་རྟ་བཟང་པོ་བྱས། ད་གསེར་དངུལ་ཟངས་ལྕགས་ཀྱི་གཏེར་ཁ་གང་ལ་གང་འཚམ་ཡོད་པ། ལྷག་པར་དུ་ཨ་ནི་ད་དེ་འབྲོག་ལས་ཀྱི་དེ་ཡིན་དུས་རྦད་དེ་འབུམ་60་ཙམ་འདུག་བ། ཕྱུགས་ཀྱི་རིགས་དེ། ཨ་ནི་དཔའ་རིས་ཤོག་ཁག་ཟེར་དུས་རིགས་འདྲ་བོ་མ་འདྲ་བ་དེ་འདྲ་ཡོད་ས་རེད། དེ་ནས་དགོན་པའི་ནང་ལས་བཤད་པ། དགོན་པ་དང་འབྲེལ་བའི་ཤོད་ན་ཡར་ལུང་དགོན་ཟེར་འགྲོ། མཆོད་རྟེན་དགོན་ཟེར་འགྲོ། སྟག་ལུང་དགོན། བྱ་མ་དགོན། སེམས་ཉིད་དགོན། རབ་རྒྱན་དགོན་སོགས་སྔར་ཡོད་དགོན་པ་13་ཡོད་གནས་དང་ས། བོད་སློབ་ཕྲུག་ཁྲི་ཚོ་གཅིག་ཡོད་ཟེར་ས། ད་སྔོན་མ་དགོན་པ་སྔར་ཡོད་པའི་དགོན་པ་ཁྲི་ག་ཟེར་བ་རེད། དགོན་པ་13་ཙམ་ཞིག་ཡོད་བསྡད་པ་བྱས། སློབ་ཕྲུག་ཁྲི་ཚོ་ཞིག་དེ་རེད། ད་ག་ཟེར་ན་བོད་པ་ཁྲི་བཞི་ཙམ་ཞིག་ལས་མི་འདུག་བ། དཔའ་རིས་ལ། དེ་བརྒྱ་ཆ་50་ཙམ་ཞིག་རྒྱ་མི་དང་ཆང་ས་བརྒྱབ་ཤག་ཟེར་བ་དེར་ད། ང་ཚོ་འགྲོ་སའི་ལམ་བར་ན་པཎ་ཆེན་རིན་པོ་ཆེ་ཕེབས་བཞུགས། ཁ་ཚ་བཞུགས་ཤག་གནང་ས་རེད་ཅེས་པའི་ཁང་པ་ཞིག་འདུག་པ་དེའི་སྒོ་བྱང་དུ་སྐྱབས་མགོན་གཉིས་པའི་གཞལ་མེད་ཁང་ཞེས་བྲིས་འདུག་ས། ཁང་པ་དེ་ད་ཆ་ཟ་ཁང་ལ་བཟོས་འདུག་ང་ཚོས་འབྲོག་པ་ཕུན་ཚོགས་ཚེ་རིང་གི་ནང་དུ་ལྟ་སྐོར་ཕྱིན་པར། ནང་མི་གྲངས་11་དང་ནོར་གྲངས་150་དང་ལུག་75་བྱས་འདུག་ས། ད་ཞིབ་ཕྲ་ཞིག་བྲིས་ཤག་ད་ཁོ་ཚོ་སྦུག་བྱས་རྗེས་ཁོང་ཚོ་ལམ་བར་ཕར་འགྲོ་དུས་ཙམ་ནས་པཎ་ཆེན་རིན་པོ་ཆེ་གི་བཞུགས་ཤག་ཟེར་ས་ཆ་ཞིག་འདུག་དེའི་ནང་ལ་སྐྱབས་མགོན་གཉིས་པའི་གཞལ་མེད་ཁང་ཟེར་བྲིས་ཤག་བྱས་པ་རེད། ད་ཡིན་པ་ཡིན་ན་དེའི་རྗེས་ལ་ཟ་ཁང་ལ་བཟོས་པ་དེ་འདྲ་བྱས་ན་ནི་འབྲོག་པ་ཞིག་ནང་ལ་ལྟ་སྐོར་ལ་ཕེབས་དུས་ད་ཅིག་ཁྱིམ་ལ་ནང་མི་11་ཡོད་པ། ད་རྟ་དང་ལུག་དང་མང་པོ་ཡོད་པ། འོ་དེ་འདྲ་རེད། དགོང་དྲོ་འབྲོག་ས་དེར་དཔའ་རིས་ནས་གཞས་གཏོང་མཁན་ནང་མི་ཞིག་སླེབས་བྱུང་བ་དང་། དེ་དག་སྐར་མདའི་ལག་ནས་སྒྲ་འཛིན་འཁོར་ལོར་བཅུག་པ་དང་། ཧོར་རིགས་དང་བོད་རིགས་གཉིས་ཞི་མཐུན་གྱི་ཐོག་ནས་དགའ་སྐྱིད་ངང་རོལ་བཞིན་འདུག་འོ་དེ་རེད། ད་པར་རིས་ཟེར་དེ་གི་ནང་ལོགས་ལ་གཞས་བཏང་མཁན་གཅིག་དེ་དེ་ཡིན་པ། ག་ཟེར་ད་ལྟ་ཅིག་ག་རེ་གཞས་དེང་སང་ཡང་འདུག་བསམ་སོང་། པར་རིས་ཟེར་ད་ད་ལྟ་དེ། ཚེ་རིང་མཚོ་ག་ད་མི་ཤེས་དེ་རྗེས་སུ་གཞས་སྤྱི་བཏང་གི་ད་ལྟ་དེ་ཡག་པོ་བཏང་གི་འདུག་ག་མོ་རང་སྒེར་གྱི་སློབ་གྲྭ་ཅིག་བཙུགས་ཤག་བསམ་སོང་དེ། འོ་དེ་ཡི་རེད། ད་ག་ད་པར་རིས་གི་འོ་དེ་བྱས་རྗེས་ད་ག་ད་དེ་དུས་ཨ་ནི་གཞས་བཏང་མཁན་སླེབས་སོང་། གཞས་བཏང་མཁན་སླེབས་དུས་ད་གཞས་དེ་ཚོ་ཨ་ནི་དགའ་ལྡན་ལགས་ཀྱིས་ག་རེ་བྱས་ཡོད་ཟེར་ན་ཆབ་ཆ་གི་དེ་རེད། ཁོ་རང་གི་རང་བཙན་འཁོར་ཐག་ནང་ལ་བཅུག་རེད་བ། འོ་དེ་ཡིན་དུས་ད་ཧོར་དང་སོག་པོ་གི་རིགས་དང་ད་དེའི་སོག་པོ་དང་མང་པོ་འདྲེས་བསྡད་ཡོད་ས་རེད་བ། བོད་རིགས་གཉིས་ཞི་མཐུན་གྱི་སྒོ་ནས་ཨ་ནི་དགའ་སྐྱིད་ལ་རོལ་བཞིན་འདུག་བྱས་པར་ད་གཞས་དང་དེ་འདྲ་བྱས། ཚེས་17ཉིན་ས་དཔའ་རིས་རྫོང་ནས་ཐོན་ཏེ་ལམ་བར་ཡར་ཀླུང་དགོན་པ་ཐོས་བསམ་གླིང་དུ་ཕྱིན་པ་དང་། རྒྱ་སྐད་ལ་ཧྲི་མི་སིར་ཟེར་ས་དེ་ནི་རྒྱལ་བ་ཚངས་དབྱངས་རྒྱ་མཚོས་ཕྱག་བཏབ་པ་ཞིག་རེད་ཟེར། ཨོ་ད་དེ་རེད། ཚེས་17དཔའ་རིས་རྫོང་ནས་ཡར་ཀླུང་དགོན་པ་ཟེར་བྱས་ཡར་ཀླུང་དགོན་ཐོས་བསམ་གླིང་དུ་ཕྱིན་པ་ཡིན། ད་དེ་གཙོ་བོ་དེ་རྒྱ་སྐད་ལའང་ག་རེ་ཧྲི་མི་སི་སི་ཟེར་དུས་མཆོད་རྟེན་ཟེར་གྱི་ཡོད་རེད་བ། སི་ཟེར་དུས་ག་ས་མཆོད་རྟེན་ར་དགོན་པ། འོ་འདུག་བྱས་རྗེས་དེ་ཨ་ནི་རྒྱལ་དབང་ཚངས་དབྱངས་རྒྱ་མཚོས་ཕྱག་བཏབ་པ་ཅིག་རེད་ཟེར་གྱི་ཡོད་རེད། བཤད་སྲོལ་ལ། དེང་སྐབས་ཨ་ལགས་ཤ་ཚང་ནས་དགོན་པའི་དགོན་བདག་གནང་བཞིན་པ་དང་གྲྭ་པ་12ཡོད་པར་བཤད། འོ་ད་དེང་སང་ཨ་ལགས་ཤ་ཚང་ཟེར་ཁོང་གི་བདག་པོ་ཁྱོད་གྲྭ་པ་12བཟོས་ད་ག་ཡ་དགོས་མི་འདུག་ག་དེའི་ཕུ་ན་རྡོ་སོལ་གྱི་གཏེར་ཁ་རྒྱ་ཆེན་པོ་ཡོད་པ་དང་ཨར་འདམ་བཟོ་གྲྭ་ཡང་ཁག་ཁ་ཤས་འདུག་ས། འཁྲིས་ལ་སློབ་གྲྭ་ཆུང་ངུ་གཅིག་འདུག་སློབ་གྲྭ་དང་དགོན་པ་གཉིས་ཀའི་འཚོ་བའི་གནས་སྟངས་སྐྱོ་པོ་འདུག་སློབ་གྲྭ་འདི་སྔར་གྱི་དགོན་ཤུལ་ལ་སོང་ས་ཆ་དེར་དགོན་པའི་འཆམ་རྒྱག་སར་ཐོབ་ཐབས་སྐུ་ཚབ་ཚོས་རྒྱབ་གཉེར་ཡོང་བ་ཞུས་དོན་ལྟར་ང་ཚོས་ཀྱང་གོང་རིམ་ལ་ཞུས། རྗེས་སུ་དོན་འབྲས་སོན་ཡོད་མེད་ཤེས་རྟོགས་མ་བྱུང་། ཨོ་བྱས་ཙང་ད་ག་རེ་ཡོད་རེད་ཟེར་ན། ལུང་པ་འདི་གི་དགོན་པ་འདི་གི་ཕུ་འདི་ལ་རྡོ་སོལ་གྱི་གཏེར་ཁ་བཏོན་ས་རྒྱ་ཆེན་པོ། ད་འདིའི་རྗེས་དུ་དཔའ་རིས་རྫོང་དེ་ལ་ག་རེ་ཟེར་གཏེར་ཁ་གི་རིགས་དང་ཕྱུགས་རིགས་ཀྱི་རིགས་དེ་ཡག་པོ་ཡོད་ས་རེད། ཐོན་རྫས་དེ་རེད། བྱས་ཙང་དེ་ཨར་འདམ་བཟོ་གྲྭ་ཡང་འགའ་ཤས་འདུག་བྱས་པ་རེད། ད་བི་ལ་སི་ཟེར་དེ་རེད། ཨར་པོ་རྒྱག་ཡས་ཀྱི་འདམ་པ། འོ་བྱས། ཨ་ནི་འདི་འཁྲིས་ལ་སློབ་གྲྭ་ཆུང་ཆུང་ཞིག་འདུག་སློབ་གྲྭ་དང་ད་དགོན་པ་གཉིས་ཀ་གི་འཚོ་བའི་གནས་སྟངས་ཧ་ཅང་གི་སྐྱོ་པོ་འདུག་འོ་དེ་ཡིན་དུས་སློབ་གྲྭ་དེ་ག་རེ་རེད་ཟེར་ན་སྔོན་མ་གི་དགོན་པའི་ཤུལ་ཅིག་ལ་རེད་འདུག་བ། བྱས་ཙང་གཞུང་ལ་ད་རྗེས་ལ་སྐུ་ཚབ་དེ་རྣམ་པ་ཚོ་ལ་ཡར་ཞུས་བྱས་ད་དེ་ང་ཚོ་ཚུར་རག་ཐབས་བྱེད་རོགས་བྱེད་ཟེར་བྱས་དགོན་པ་ལ་རག་ཐབས་བྱེད་རོགས་ཟེར་ཞུས་བྱས་ཁོང་རྣམ་པས་ཡར་ཞུས་ཡོད། ད་མཇུག་འབྲས་ག་རེ་བྱུང་མ་བྱུང་ཤེས་མ་སོང་ཟེར་བྱས་དེ་རེད། ད་ཕྱི་དྲོ་ལན་གྲུ་ལ་ཐོན་ནས་གཅུང་པོ་དོན་ཡོད་དོན་གྲུབ་ཀྱི་གཟིགས་མོར་ཕེབས་ས། འཁྲབ་མཁན་བོད་རིགས་མང་པོ་འདུག་ས། ད་ལན་གྲུ་ལ་གཅུང་པོ་དོན་ཡོད་དོན་གྲུབ་ཀྱི་དེ་རེད། ད་ལྷ་མོའི་འཁྲབ་གཞུང་གཟིགས་ག་ཕེབས་ཡོད་ད་ཁོ་ཚོ། འོ་འདུག་བྱས། ད་འཁྲབ་མཁན་བོད་རིགས་མང་པོ་འདུག་ད་དེ་ནས་མར་བླ་བྲང་བཀྲ་ཤིས་འཁྱིལ། འོ་ད་མར་ཕེབས་རེད། བླ་བྲང་འདི་ག་ཟེར། ཀུན་མཁྱེན་འཇམ་དབྱངས་བཞད་པ་འདི་རེད་བ། བླ་བྲང་བཀྲ་ཤིས་འཁྱིལ་ལ། ད་འདི་ནི་ཚེས་18ཉིན་ལན་གྲུ་ནས་ཐོན་ཏེ་དཀར་ཆུའམ་ཉི་ཤར་ཟེར་བར་ཉིན་གུང་ཞལ་ལག་དང་དགོང་དྲོ་བླ་བྲང་བཀྲ་ཤིས་འཁྱིལ་དུ་འབྱོར། ད་ཁོང་རྣམ་པ་ཕེབས་བྱས་ད་བླ་བྲང་བཀྲ་ཤིས་འཁྱིལ་ལ་མར་སླེབས་པ་རེད། བླ་བྲང་རྫོང་གི་ས་དཔོན་སྒྲོལ་དཀར་མཚོ་དང་ས་ཆོས་ལུགས་ཅུས་ཀྲང་སྒྲོལ་མ། འཐབ་ཕྱོགས་གཅིག་གྱུར་གཙོ་འཛིན་གྲགས་པ་དང་འཇམ་དབྱངས་བཞད་པ་རིན་པོ་ཆེ། སྐུ་མཆེད་སྐལ་བཟང་ཐོགས་མེད་བཅས་ནས་སྣེ་ལེན་ཞུས། ཨོ་ད་དེ་རེད། ལན་གྲུ་ལ་ཕར་ཕེབས་ཏེ་བླ་བྲང་བཀྲ་ཤིས་འཁྱིལ་དུ་འབྱོར་བ་བྱས། བླ་བྲང་བཀྲ་ཤིས་རྫོང་དཔོན་འདི་སྒྲོལ་དཀར་མཚོ་ཟེར་དེ་བུ་མོ་ཞིག་རེད་འདུག་ག་ཆོས་ལུགས་ཀྱི་ཅུས་ཀྲང་དེ་བུ་མོ་ཞིག་རེད་འདུག་ག་སྒྲོལ་མ། འོ་བྱས། འཐབ་ཕྱོགས་གཅིག་གྱུར་གྱི་འགན་འཛིན་གྲགས་པ་ཟེར་བ་ད་ས་གནས་ཀྱི་དེ་རེད། འཇམ་དབྱངས་བཞད་པ་རིན་པོ་ཆེ་གི་སྐུ་མཆེད། ད་ཀུན་མཁྱེན་འཇམ་དབྱངས་བཞད་པ་བླ་བྲང་གི་དེ་རེད་བ། དགོན་བདག་ཡིན་པས། འོ་ད་དེ་ཁོང་གི་སྐུ་མཆེད་དེ་སྐལ་བཟང་ཐོགས་མེད་དེ་ཁོ་ཚོས་སྣེ་ལེན་ཞུས་སོང་ཟེར། ཀུན་མཁྱེན་འཇམ་དབྱངས་བཞད་པའི་བཞུགས་སའི་བཞུགས་ཁང་བཀྲ་ཤིས་རབ་བརྟན་ཟེར་བ་ད་ཆ་མགྲོན་ཁང་བཟོས་པ་དེར་བསྡད་པ་དང་། དང་པོ་སྐུ་ངོ་ཀུན་བདེ་ལགས་ནས་ས། ཀུན་བདེ་གླིང་ལ་བཞུགས་ས་ཁང་མིག་སྐྱོ་བ་དང་པེ་ཅིང་ནས་ཡོང་བའི་རྒྱའི་དཔོན་རིགས་གཉིས་ལ་བཞུགས་ས་ཡག་ཤོས་དེར་གོ་སྒྲིག་བྱས་འདུག་ཀྱང་། རྗེས་སུ་རིན་ནས་ས་ཁང་མིག་བརྗེ་པོ་བརྒྱབ་སྟེ་སྐུ་ངོ་ཀུན་གླིང་བཞུགས་ས་ཁང་མིག་ཡག་ཤོས་དེ་གདན་འདྲེན་ཞུས་པ་རེད་ཟེར། བྱས་ཙང་བླ་བྲང་བཀྲ་ཤིས་འཁྱིལ་ལ་ཕེབས་དུས་ཨ་ནི་ཀུན་མཁྱེན་འཇམ་དབྱངས་བཞད་པའི་བཞུགས་སའི་བཞུགས་ཁང་བཀྲ་ཤིས་རབ་བརྟན་ཟེར་བ་དེ་ད་ལྟ་ཁོ་ཚོས་མགྲོན་ཁང་བཟོས་བཞག་ཤག་དེ་ལ་ཨ་ནི་དང་པོ་སྐུ་ངོ་ཀུན་བདེ་གླིང་དང་ད་རྒྱ་མི་གི་ག་རེ་ཟེར་དགོས་རེད། ཁོ་ཚོ་མཉམ་པོ་ཡོང་མཁན་གྱི་རྒྱ་མི་དཔོན་རིགས་དེ་ཚོ་གཉིས་ལ་བཞུགས་ས་ཡག་ཤོས་དེ་ཡིན་དུས་ཨ་ནི་ད་ག་རེ་ཟེར་དགོས་རེད། སྐུ་ངོ་ཀུན་བདེ་གླིང་བཞུགས་ས་དེ་སྐྱོ་བཞག་ཡོད་ས་རེད་པ། དེ་རྗེས་ལ་ཨ་ནི་ག་རེ་ཟེར་ན་རྗེས་ལ་རན་ཟེར་གི་མཉམ་པོ་ཡོང་མཁན་འཐབ་ཕྱོགས་གཅིག་གྱུར་གོ་དེ་རེད། བྱས་ཙང་ཁོས་བརྗེ་པོ་བརྒྱབ་བྱས་ཡག་ཤོས་དེ་ལ་གདན་འདྲེན་ཞུས་སོང་། སྐུ་ངོ་ཀུན་བདེ་གླིང་བཞུགས་ས་དེ་རེད་ད། དགོང་དྲོ་གཞུང་འབྲེལ་ས་གསོལ་སྟོན་འདེགས་འབུལ་ཞུ་དུས་ས་རྫོང་དཔོན་ནས་དགའ་བསུའི་གཏམ་བཤད་བྱེད་སྐབས་རྒྱལ་བ་རིན་པོ་ཆེ་བཏང་གནང་བའི་སྐུ་ཚབ་ཡིན་སྐོར་ཚིག་ཟུར་ཙམ་ཡང་མ་སྨོས་པར་སྤྱིར་བཏང་ཁོ་ན་ཙམ་དུ་བཤད་སོང་། དེ་ནི་ས་གནས་དཔོན་རིགས་ཚོས་ང་ཚོའི་མཉམ་ཡོད་པའི་ས་དབུས་ནས་ཕེབས་པའི་དཔོན་རིགས་ཚོར་ངོ་དགའ་སྤྲེལ་ལད་འཁྲབ་པ་ལྟ་བུར་མཐོང་བྱུང་། ད་ ད་དགོང་མོ་ག་རེ་རེད་ཟེར་ན། ག་ཟེར་དགོས་རེད། རྫོང་དཔོན་དེ་ད་གོང་གི་རྫོང་དཔོན་སྒྲོལ་དཀར་མཚོ་ཟེར་དེ་ར་བུ་མོ་དེ་གི་སྐྱེ་དམན་དེ་རེད་ད། ཨོ་བྱས་ཙང་དེ་གི་རྦད་དེ་ཁོ་ཚོ་རྦད་དེ་ཨ་ནི་རྒྱལ་བ་རིན་པོ་ཆེ་བཏང་བའི་སྐུ་ཚབ་ཡིན་པའི་སྐོར་ཚིག་ཅིག་གསོལ་སྟོན་ཅིག་བཤམས་སོང་། ཁ་ལག་བཀྱགས་སོང་། ཨ་ནི་ཁོང་རྣམ་པ་རྒྱལ་བ་རིན་པོ་ཆེ་བཏང་བའི་སྐུ་ཚབ་ཡིན་པ་ཚིག་ཅིག་བཤད་མ་སོང་། ད་འདི་མདོར་ན་སྐབས་དེ་དུས་ཁོ་ཚོའི་མཉམ་པོ་ཡོད་པའི་རྒྱ་མི་དེ་ཚོ་དཔལ་ལས་ཁྲ་བའི་རྣམ་པ་ཞིག་མཐོང་སོང་། ཡང་མིན་ན་ཁོ་ཚོ་ནང་ཁུལ་གོ་བསྡུར་བྱས་ཏེ་ཆེད་མངགས་སྐུ་ཚབ་ཅེས་བརྗོད་རྒྱུ་མེད་པ་བྱས་པ་ཡིན་འདུག་ཡང་མིན་ན་ད་ཁོ་ཚོ་གོ་བསྡུར་བྱས་སྐུ་ཚབ་ཟེར་དེ་བས་རྐང་བཙུགས་ནས་བཤད་རྒྱུ་མེད་པ་གང་ལྟར་ཁ་འཆམ་བྱས་པ་གང་ལྟར་དེ་འདྲ་ཅིག་ཡིན་ས་རེད་བྱས་པ་རེད། དེ་རྗེས་སྐུ་ངོ་ཀུན་བདེ་གླིང་ནས་གསུང་བཤད་གནང་སྐབས་ཐོག་མར་ང་ཚོ་གོང་ས་མཆོག་གིས་བཏང་གནང་བའི་གཟིགས་སྐོར་སྐུ་ཚབ་བཞི་པ་ཡིན་ལུགས་འགྲེལ་བརྗོད་ཞིབ་ཕྲ་གནང་བ་དང་། དེ་ནས་ཞལ་ལག་འགོ་མ་བཙུགས་གོང་གཞས་མ་གཉིས་ནས་ཕེབས་བསུའི་གཞས་དང་། གཅིག་གིས་ཡོངས་གྲགས་ཨ་ཁུ་པད་མ་ཟེར་བའི་གཞས་བཏང་ནས་ང་ཚོ་ཚང་མ་དགའ་སྐྱོ་ཟུང་འབྲེལ་དུ་གྱུར་བ་དང་། ཨ་ཁུ་པད་མ་ནི་རྒྱལ་བ་རིན་པོ་ཆེ་ལ་གོ་གི་ཡོད་པ་རེད་བྱས་པ་རེད། བྱས་ཙང་ཨ་ཁུ་པད་མ་ཨེ་ཟེར་གཞས་ཞིག་ཡོད་པ། འོ་བྱས་ཙང་ད་དེ་དུས་ཨ་ནི་དགོང་མོ་ཞལ་ལག་བཏང་བའི་སྐབས་དེ་ལ་ད་རྫོང་དཔོན་གྱི་སྐད་ཆ་དེ་སྐུ་ཚབ་ཀྱི་སྐོར་དེ་ཚིག་གཅིག་བཤད་མེད་རེད་པ། དེ་ཡིན་དུས་ད་རྒྱབ་ལྗོངས་ག་རེ་ཡིན་གཉིས་རེ་ཞིག་དོགས་པ་ཡོད་པ་དེ་བྱས། དེ་ནི་སྐུ་ངོ་ཀུན་བདེ་གླིང་གིས་དེ་ཞིབ་ཕྲ་གསུངས་སོང་ཞལ་ལག་ད་དེ་རྗེས་ལ་ཞལ་ལག་ཆོག་གི་ཆོག་གི་ད་ཨ་ཁུ་པད་མའི་ཞབས་བྲོ་གཞས་བཏང་སོང་བྱས་པ་ད་གི་ཚ་ལས། སྐབས་དེར་གྲགས་པ་ཟེར་བ་ཀ་ཐ་མན་གྲུ་དོན་གྲུབ་གླིང་གཞིས་ཆགས་ནས་ཡིན་པ་དང་གུང་ཐང་རིན་པོ་ཆེ་སྐུ་མཆེད་ཡིན་པ་ཅིག་ཐུག་འཕྲད་བྱེད་དང་མ་བྱེད་སྐོར་སྐུ་ངོ་ཀུན་བདེ་གླིང་དང་གྲའུ་དཔོན་གཉིས་བཤད་རེས་བཏང་། ཡང་ཁོ་གཉིས་བཙན་བཞག་རེད། ད་འདི་རྩོད་པ་རེད། ཚོ་ཁག་13་དང་འབྲེལ་བའི་གནད་དོན་འདི་སླེབས་ཀྱི་ཡོད་རེད། ག་རེ་ཟེར་ན་གུང་ཐང་ཚུལ་ཁྲིམས་འདི་ཁོ་ཚོ་མི་གཅིག་ག་ཚད་དེ་གི་བླ་བྲང་བཀྲ་ཤིས་ཀྱི་ཀུན་མཁྱེན་འཇམ་དབྱངས་བཞད་པ་གི་ག་རེ་གཅིག་རེད་བ། གསོལ་དཔོན་རེད། ག་རེ་དེ་གསོལ་དཔོན་ཡིན་ན་ད་གང་ལྟར་དེ་འདྲའི་བརྒྱུད་པ་ཅིག་ཡིན་པ་ཡོད་དེ་རེད། བྱས་ཙང་ཀ་ད་སྐབས་དེར་གྲགས་པ་ཟེར་བ་ཀ་ཐ་མན་གྲུ་དོན་གྲུབ་གླིང་གཞིས་ཆགས་ནས་ཡིན་པ་དང་ཀོ། ཨོ་ཅེ་གུང་ཐང་རིན་པོ་ཆེ་སྐུ་མཆེད་ཡིན་པ། ད་ཅིག་དེ་གུང་ཐང་རིན་པོ་ཆེ་སྐུ་མཆེད་ཡིན་པ་ཐུག་འཕྲད་བྱེད་དང་མ་བྱེད། ཨ་ནི་དེ་གཉིས་ལས་ད་སྐུ་ངོ་ཀུན་བདེ་གླིང་དང་ཁོ་གཉིས་བཤད་རེས་བཏང་བ་རེད། གྲའུ་དཔོན་གཉིས། དེ་ཡང་གྲའུ་དཔོན་ནས་བུད་མེད་སྣེ་ཤན་པ་དེ་ལ་གྲགས་པ་ཐུག་དགོས་ཡོད་ཅེས་བརྗོད་པ་དང་། བུད་མེད་དེས་ཀྲང་ཀྲུའུ་ལ་བཤད། ད་ག་རེ་རེད། གྲགས་པ་ཟེར་དེ་ད་བོད་ལ་ཡོད་ས་རེད་འོ་དེ་དུས་པ། ཨ་ནི་གྲའུ་དཔོན་ཁོ་ཐུག་དགོས་ཡོད་ཟེར་བཤད་པ་རེད། བུད་མེད་དེ་གིས་ཨ་ནི་སུ་ལ་བཤད་པ་རེད་ཟེར་ན། ག་ཟེར་དགོས་རེད། ཀྲང་ཀྲུའུ་ཟེར་ལ་བཤད་པ་རེད། ཀྲང་གིས་འཇམ་དབྱངས་བཞད་པ་རིན་པོ་ཆེ་དང་གུང་ཐང་རིན་པོ་ཆེ་གཉིས་ནོར་ནས་ངས་མི་ཤེས། སང་ཉིན་དུས་ཚོད་ལ་ལྟ་རྒྱུ་ཡིན་ཞེས་ལན་གསལ་བ་མ་སྤྲད་རེད། ད་འཇམ་དབྱངས་བཞད་པ་ཁོས་ཀྲང་གིས་ག་རེ་འཇམ་དབྱངས་བཞད་པ་རིན་པོ་ཆེ་དང་གུང་ཐང་རིན་པོ་ཆེ་ནོར་བ་རེད་ད། འོ་ཆེ། ག་ཟེར་དེ་ནོར་དུས། མ་སྤྲད་ཟེར། སྐུ་ངོ་ཀུན་བདེ་གླིང་ནས་དེའི་སྐོར་ངས་ཇུས་གཏོགས་མི་བྱེད་ཅེས་གསུངས་པར་གྲའུ་དཔོན་ཁོང་ཁྲོ་ལངས་པ་རེད་ས། འཇིགས་མེད་རིན་པོ་ཆེ་ནས་གྲའུ་དཔོན་ལ་གསལ་བཤད་ཀྱི་ཚུལ་དུ་ཀྲང་གིས་བཤད་པ་རྣམས་གསལ་བཤད་གནང་བར་གྲའུ་དཔོན་གྱིས་ཧ་གོ་སྐད་སྒྱུར་མི་དགོས་ཞེས་བརྗོད། ད་གྲའུ་དཔོན་གྱིས་ཧ་གོ་གི་མེད་སྐད་སྒྱུར། ད་སྐུ་ངོ་ཀུན་བདེ་གླིང་གིས་དེ་ཧ་མ་གོ་ད། འོ་འདི་བྱེད་དུས་ད་ག་རེ་རེད་ཟེར་དུས། ག་ས་རེད། གུང་ཐང་ཚུལ་ཁྲིམས་ཟེར་ཞིག་འདུག་ཨ། ད་དེ་ག་ད་ཁོ་ཚོ་རྒྱུ་ཅིག་རེད་འདུག་གཅིག་པ་ཡ་ཙི་མ་ག་ད་འབྲེལ་བ་ཞིག་འདུག་བྱས་ཙང་དེ་འདྲ་ཡིན་དུས་ད་གུང་ཐང་རིན་པོ་ཆེ་དང་ད་ལྟ་དེ་གི་གང་ཟེར་དགོས་རེད། ཀུན་མཁྱེན་འཇམ་དབྱངས་བཞད་པ་འོ་དེ་གཉིས་ནོར་བྱས་ཁོས་ཧ་མ་གོ་ཟེར་ལ། ད་དེ་ཡིན་དུས་རྗེས་ལ་ཨ་ནི། སྐུ་ངོ་ཀུན་བདེ་གླིང་གིས་ག་ལབ་རེད། དེའི་སྐོར་ངས་ཇུས་གཏོགས་བྱེད་ཀྱི་མེད་གསུངས་པ་རེད། ད་གྲའུ་དཔོན་ལུགས་རང་རེད་ཟེར་བ་རེད། གྲའུ་དཔོན་ནས་སྐུ་ངོ་ཀུན་བདེ་གླིང་ལ་ཀུན་ལ་རྙོག་དྲ་ཕྲན་བུ་བཤད་དེ། ཁོ་གྲགས་པ་བོད་མི་རེད་མ་རེད་ཅེས་དྲིས་པར་སྐུ་ངོ་ཀུན་བདེ་གླིང་ནི་བོད་མི་རེད། འོན་ཀྱང་ཁོས་ང་ཚོར་སྐྱག་པ་སྟེར་ནས་ཕྱིན་པ་རེད་ཅེས་གསུངས་ས། འོ་ད་འདི་བྱས་པ་རེད། དེ་ནི་ད་གྲའུ་དཔོན་གྱིས་ག་རེ་བཤད་པ་རེད་ཟེར་ན། གྲགས་པ་ཟེར་ཁོ་ཐུག་དགོས་ཡོད་ད་ཁོ། འོ་ད་ཐུག་དགོས་རེད། ཨ་ནི་ཁོ་བོད་པ་རེད་མ་རེད་བཤད་དུས་ཨ་ནི་སྐུ་ངོ་ཀུན་བདེ་གླིང་གིས་ག་རེ་རེད་ཟེར་ན། ཁོ་བོད་མི་རེད། ཡིན་པ་ཡིན་ན། ཁོས་ང་ཚོ་ལ་སྐྱག་པ་སྟེར་ནས་ཕྱིན་པ་རེད་ཟེར་ཚུར་ཕྱིན་པ་རེད་ཟེར་གྱི་ཡོད་ཀྱི་རེད་བོད་དེ་རེད། ད་གྲའུ་དཔོན་ནས་ག་རེ་སྐྱག་པ་སྟེར་མཁན་ཨ་ལགས་ཁྲི་རྒན་དང་གསོལ་ཇ་བཅས་ཚང་མས་ཐུག་སོང་བ། ང་ཚོ་ཐུག་མ་ཆོག་པ་གང་རེད་བྱས་པ་རེད། ད་གྲའུ་དཔོན་གྱིས་ག་རེ་རེད། སྐྱག་པ་སྟེར་མཁན་ཨ་ལགས་ཁྲི་རྒན་ཟེར་འདྲ་བོ་གསོལ་ཇ་ཚང་ང་ཚོ་ཚང་མས་ཐུག་པ་རེད་བ། ང་ཁོ་ཐུག་མ་བཅུག་པ་ག་རེ་རེད་བྱས་པ་རེད་ད། མ་ཆོག་པ་ག་རེ་རེད། ང་སང་ཉིན་འདི་ནས་ཕྱིར་ལོག་རྒྱག་དགོས་བྱུང་ཡང་འགྱོད་པ་ཏིལ་འབྲུ་ཙམ་མེད། སྐུ་ཚབ་ནས་འཐེན་དགོས་བྱུང་ན་ཡང་བྱུང་ཞེས་སོགས་བཤད་པར་སྐུ་ངོ་མཆོག་ནས་བཀའ་ལན་གང་ཡང་གནང་མ་སོང་། ད་ཁོས་གྲའུ་དཔོན་གྱིས་ཁོ་ཐུག་གི་ཡིན། ཨོ་ད་ཕྱིར་ལོག་རྒྱག་དགོས་བྱུང་ན་ཀྱང་སྐུ་ཚབ་ནས་འཐེན་ན་དེ་ཁོ་ཐུག་གི་ཡིན་བྱས་པར་ད། ཁོ་གྲའུ་དཔོན་དེ་ལ་བརྩེ་དུང་ཞེ་པོ་ཞིག་འདུག་ག་བྱས་ཐུག་དགོས་ན་མ་གོ། དེ་རྗེས་གང་ཙམ་ཞིག་ནས་གྲའུ་དཔོན་གྱིས་སྐུ་ངོ་ཀུན་བདེ་གླིང་ནས་ངའི་སྐྱབས་བཅོལ་ས་དང་བློས་འགེལ་ས་གྲོགས་པོ་རྙིང་པ་བཅས་ཡིན། སྐུ་ངོ་ནས་ཕྱག་འཇུག་གནང་ན་ཡང་ངས་འཁྱེར་རྒྱུ་ཡིན། ད་རེས་སྐད་ཆ་དེ་ངས་སྐུ་ངོ་ལ་མ་བཤད་ན་སུ་ལ་བཤད། གྲགས་པ་ཐུག་རྒྱུར་རྒྱབ་སྐྱོར་མ་བྱས་པར་ང་བློ་ཕམ་ཡོད་ཅེས་སོགས་བཤད། ད་རྗེས་ལ་ཡང་གི་གྲོགས་པོས་གི་ག་རེ་བྱས་པ་རེད་ཟེར་ན། སྐུ་ངོ་ཀུན་བདེ་ལེགས་ཁྱེད་རང་གི་སྐྱབས་བཅོལ་ས་བློས་བཀལ་ས་གྲོགས་པོ་རྙིང་པ་ཡིན། ད་སྐུ་ངོ་ནས་ང་ལ་བས་ཕྱག་འཇུག་གནང་པ་ཡིན་ན་ལས་ངས་འཁྱེར་རྒྱུ་ཡིན། ད་རེས་སྐད་ཆ་དེ་ངས་གང་ལྟར་སྐུ་ངོ་ལ་མ་བཤད་ན་སུ་ལ་བཤད་ས་མ་འདུག་གྲགས་པ་ཐུག་རྒྱུ་དེ་ལ་ཁྱེད་རང་ང་རྒྱབ་སྐྱོར་མ་གནང་བ་དེ་ལ་ང་བློ་ཕམ་ཡོད་ཅེས་བཤད་སོང་། གང་ལྟར་གནད་དོན་འདི་ནི་སྐབས་དེར་ཚང་མ་མཆོད་ཆང་བཞེས་དྲགས་པའི་སྐྱོན་དུ་སྣང་ཞེས་པ་རེད། འོ་ད་འདུག་བྱས་བྱས་ད་དེ་དུས་ཡང་ཁོང་ཚོ་མཆོད་ཆང་བཞེས་མེད་འགྲོ། ཡང་ཅིག་མཆོད་ཡིན་ས་རོ་འདུག་ས་དེ། འོ་འདུག་བྱས་ད་དེ་གུང་ཐང་ག་ཟེར་རེད། གུང་ཐང་འདི་གྲགས་པ་ཟེར་ད་འབྲེལ་བ་ཡོད་པའི་གནས་ཚུལ་ཞིག་ད་དེ་ཧ་ལམ་རྙོག་དྲ་ཅིག་གང་སླེབས་བསྡད་ཡོད་ས་དེ་ཟེར་ངོ་མ་དེ། འོ་འདུག་སེ་རེད། ད་ཚེས་19ཉིན་བླ་བྲང་བཀྲ་ཤིས་འཁྱིལ་དགོན་པར་མཆོད་མཇལ་ལ་ཕྱིན་པ་དང་། བླ་བྲང་བཀྲ་ཤིས་འཁྱིལ་དགོན་པ་ནི་མདོ་སྨད་ཁུལ་གྱི་གདན་ས་ཆེ་ཤོས་སུ་གྲགས་པ་དང་། འཇམ་དབྱངས་བཞད་པ་སྐུ་ཕྲེང་དང་པོ་ངག་དབང་བརྩོན་འགྲུས་ཀྱིས་1709ལོར་ཕྱག་བཏབ། འོ་ད་མདོ་སྨད་ཁུལ་གྱི་བླ་བྲང་བཀྲ་ཤིས་འཁྱིལ་ཟེར་དུས་ད་ང་ཚོ་སེ་འབྲས་དགའ་གསུམ་འདྲ་བོ་ཅིག་བརྩི་གི་འདུག་མདོ་སྨད་ཁུལ་ལ་ཆེན་པོ་ཞེ་པོ་ཅིག་བརྩི་གི་འདུག་པའི་ཡོངས་གྲགས་ཀྱི་གདན་ས་ཆེ་ཤོས་བརྩི་བ་དང་། ཨ་ནི་ཀུན་མཁྱེན་འཇམ་དབྱངས་བཞད་པ་ངག་དབང་བརྩོན་འགྲུས་ཀྱིས་1700ནང་ལ་བདུན་གྱི་ཚེས་ཟླ་བ་9ལ། 709ལ་བཙུགས་པ་རེད་བྱས་པ་རེད། བླ་བྲང་བཀྲ་ཤིས་འཁྱིལ་ཞེས་ཐ་སྙད་ཐོགས་ཚུལ་ནི་བཀྲ་ཤིས་འཁྱིལ་ཞེས་པ་དགོན་པའི་མིང་ཡིན་པ་ལས། འཇམ་དབྱངས་བཞད་པའི་བླ་བྲང་གི་མིང་མིན་ཀྱང་། བླ་དགོན་ཆབས་ཅིག་ཏུ་མིང་འབོད་སྲོལ་ཁ་རྒྱུན་དུ་འཇགས་པ་ཤེས། སྤྱིར་བཏང་གི་བཀྲ་ཤིས་འཁྱིལ་ཞེས་ཐ་སྙད་ཐོགས་ཚུལ་ནི་ས་ད་དགོན་པ་མིང་ཐོགས་དང་། བཀྲ་ཤིས་འཁྱིལ་ཞེས་པ་དགོན་པའི་མིང་ཡིན་པ་ལས། བཀྲ་ཤིས་འཁྱིལ་ཟེར་དེ་དགོན་པའི་མིང་བྱས། ད་བླ་བྲང་ཟེར་དེ་ག་རེ་རེད་ཟེར་ན་བླ་མ་གི་བཞུགས་ས་ཟེར་གྱི་ཡོད་རེད་བ། བླ་བྲང་གི་མིང་མིན་པ་ན་ཡང་ད་བླ་དགོན་ཆབས་ཅིག་ཏུ་མིང་འབོད་སྲོལ། བླ་མ་དང་དགོན་པ་གཉིས་ཆབས་ཅིག་ཏུ་མིང་འབོད་སྲོལ་ཆགས་བྱས་ཨ་ནི་བླ་བྲང་ཟེར་གྱི་ཐོགས་པ་རེད་བྱས་པ་རེད། སྤྱིར་བཏང་གི་བཀྲ་ཤིས་འཁྱིལ་ཟེར་དེ་དགོན་པ་རང་གི་མཚན་དེ་འདི་རེད་བྱས་པ་རེད། ཞེས་ཡང་ཟེར་སྐད་ཅིག་ལ། ཡང་བཤད་སྲོལ་གཞན་པ་ཅིག་ལ། དེ་སྔ་རྒྱལ་པོ་ལྷ་བཟང་ཁང་དང་སྡེ་སྲིད་སངས་རྒྱས་རྒྱ་མཚོ་གཉིས་མ་མཐུན་པའི་རྐྱེན་གྱིས་ས། ལྷ་བཟང་གིས་སྡེ་སྲིད་སངས་རྒྱས་ཀྱི་རྒྱ་མཚོ་བཀྲོངས་པ་དེའི་སྙིང་འཇམ་དབྱངས་བཞད་པས་གདན་ཞུས་ཀྱིས་ས། བཀྲ་ཤིས་འཁྱིལ་དགོན་པའི་གཡང་སྒམ་ན་བཞུགས་སོ། ཐོག་རྒྱུན་དུ་མཆོད་འབུལ་ཞུས་པར་བརྟེན། བཀྲ་ཤིས་འཁྱིལ་དགོན་པ་དེ་ནས་འཆད་རྩོད་རྩོམ་གསུམ་གྱི་མཁས་གྲུབ་སྙན་གྲགས་ཅན་འཁྲུངས་རྒྱུད་དུ་བྱུང་ཡོད་པར་གྲགས། ཡང་འགའ་ཞིག་བཀྲ་ཤིས་འཁྱིལ་ཟེར་དེ་ལ་ཡང་ཅིག་བཤད་སྲོལ་གཞན་པ་ཅིག་ག་རེ་འདུག་ཟེར་ན། ད་ལྷ་བཟང་ཁང་གིས་ད་ལྟ་ག་རེ་ཟེར་དགོས་རེད། སྡེ་སྲིད་སངས་རྒྱས་རྒྱ་མཚོ་བཀྲོངས་རྗེས་ད་ང་ཚོ་དེ་སྐད་གཏུབ་པར་ཟེར་གྱི་ཡོད་བསམ་སོང་། འོ་འདུག་བྱེད་དུས་ཨ་ནི་ཁོ་རང་གིས་ག་རེ་ཟེར་དགོས་རེད་པས། བཀྲོངས་པ་ལས་བཀྲོངས་པ་དེ་གི་སྙིང་དེ། ད་དེ་སངས་རྒྱས་རྒྱ་མཚོ་གི་སྙིང་གསུང་གི་ཡོད་རེད། འདི་ཨ་ནི་སྒམ་གཅིག་ལ་གཡང་སྒམ་གཅིག་ལ་གཡུག་ཅིག་མ་གས་ཨ་ནི་བཀྲ་ཤིས་འཁྱིལ་ལ་བཞག་བྱས། འོ་འདུག་བྱས་བྱས་ཨ་ནི་བསྟན་པ་དར་ཡས་ཟེར་ན་འདྲ། འཆད་རྩོད་རྩོམ་གསུམ་གྱི་མཁས་གྲུབ་དར་རྒྱས་དེ་ནི་བྱུང་བ་རེད་ཅེས་བྱས་བཤད་སྲོལ་ཞིག་འདུག་ཞུ་བ་རེད། ད་དེ་རེད། བཀྲ་ཤིས་འཁྱིལ་དགོན་པར་མཆོད་མཇལ་ཞུ་སྐབས་དགོན་པའི་ནང་དཔེ་ཆ་ཁྲི་བདུན་ཙམ་དང་ནང་རྟེན་བསམ་གྱིས་མི་ཁྱབ་པ་བཅས་འདུག་པར་དགའ་ཚོར་དཔག་ཏུ་མེད་པ་བྱུང་། ད་ལྷ་ཁང་རེ་ཟུང་ནང་གོང་ས་མཆོག་གི་སྐུ་པར་སྤུས་དག་དེ་འདྲ་མཇལ་རྒྱུ་འདུག་པ་རྣམས་ཕྱི་རྒྱལ་ཡུལ་སྐོར་སྤྲོ་འཆམ་པ་ཚོས་ཕུལ་བ་རེད་འདུག་ས། ད་དགོན་པའི་ནང་ལ་མཇལ་ཁ་འགྲོ་དུས་ད་དགོན་པར་དཔེ་ཆ་ཞེ་པོ་མང་པོ་ཡོད་པ་རེད་པ། དེ་ཡོད་དུས་དགའ་ཚོར་ཆེན་པོ་འདུག་ད་ག་ནང་བཞིན་རྒྱལ་བ་རིན་པོ་ཆེའི་སྐུ་པར་ཡག་པོ་དེ་འདྲ་འདུག་ད་དེ་ཚོ་ཕྱི་རྒྱལ་ཡུལ་སྐོར་སྤྲོ་འཆམ་པ་དེ་ཚོ་གིས་སྤྲོད་ཕུལ་གྱི་ཡོད་ས་རེད། སྐབས་དེར་ཧོ་ལན་ནས་ཡིན་པའི་ལྟ་སྐོར་བ་དང་ས། ག་ས། AFABP མི་གཅིག་ནས་གསར་ཁང་གི་མི་གཅིག་བཅས་འདུག་པར་གུས་ནས་ལྟ་སྐོར་སྐུ་ཚབ་ཚོགས་པའི་ངོ་སྤྲོད་དང་མཐོང་ཚུལ་ཇི་བྱུང་བཅས་ཕྲན་བུ་བཤད། སྐུ་ཚབ་ནས་འདུ་ཁང་ཉམས་གསོའི་ཆེད་རྒྱ་སྒོར་1111ཕུལ་བ་དང་། བླ་བྲང་ལ་གྲྭ་པ་500ཙམ་དང་ས། མཚོ་སྔོན། ཟི་ཁྲོན། ཡུན་ནན་བཅས་ནས་དཔེ་ཁྲིད་ལ་ཡོང་མཁན་གྲྭ་པ། གྲྭ་གྲངས་300ཙམ་ཡོད་འདུག་ས། བྱས་ཙང་ད་བླ་བྲང་ནས་ཁོང་ཚོས་རྦད་དེ་ཞེ་པོ་ཅིག་ཕུལ་བཞག་སྒོར་མོ་1114ཕུལ་བཞག 1111ཕུལ། ཨ་ནི། དེའི་ནང་ལ་སྐབས་དེ་དུས་གསར་འགོད་པ་ཧོ་ལན་གཅིག་དང་དེ་འདྲ། AFP གསར་ཁང་གི་གསར་འགྱུར་དེ་འདྲ་ཡོད་དུས་ཁོ་ག་ཚད། ཨོ། AFP གསར་ཁང་གསར་འགྱུར་ཡོད་དུས་ཁོ་ཚོ་ལ་ཨ་ནི་ཁོང་རང་གི་གཟིགས་ཚུལ་ག་རེ་ཡོད་པ་དེ་ཚོ་ཡང་གསུངས་པ་ཡིན་ཞེས་བྱས་དེ་རེད། ཨ་ནི་མདོར་ན་བླ་བྲང་གྲྭ་པ་500ཙམ་ཅིག་བྱས། མཚོ་སྔོན་ད་གྲྭ་པ་500མང་པོ་ཅིག་ག་ནས་མཚོ་སྔོན། ཡུན་ནན་དང་མཚོ་སྔོན་དེ་ཚོ་ནས་ཚུར་ཡོང་གི་འདུག་བྱས་པ་རེད་ད། སྐབས་དེར་ཟི་ཁྲོན་ཞིང་ཆེན་ནས་ཡིན་པའི་གྲྭ་པ་ཆོས་ཀྱི་རྒྱ་མཚོ། དཀར་འཛིན། ག་རེ་ཟེར། ར་འགྲམ་གུང་རྒྱལ་ཞུ་བ་ཅིག་ཐུག་བྱུང་། གུས་ནས་གོང་ས་མཆོག་གི་ཁ་ལོ་པ་དབང་གྲགས་ལགས་ནས་ས། གུས་ནས་གོང་ས་མཆོག་གི་ཁ་ལོ་པ་དབང་གྲགས་ལགས་ནས་ཁོང་རང་གི་ཕ་ཡུལ་དཀར་མཛེས་ལ་བསྐུར་བའི་ཡི་གེ་དེ་དག་ཁོང་བརྒྱུད་བསྐུར། འོ་ད་དེ་རེད་ཤག་འོ་ད་དེ་དུས་ཁོང་རང་ལ་དེ་འདྲ་ཞིག་འདུག་ག་གྲྭ་པ་ཆོས་ཀྱི་རྒྱ་མཚོ་ཟེར་ཞིག་འདུག་དཀར་མཛེས་ནས་ཡིན་པ། འོ་ད། དེ་དུས་ག་རེ་ཟེར་དགོས་རེད། སི་ཁྲོན་ཞིང་ཆེན་ནས་ཡིན་པའི་གྲྭ་པ་ཆོས་ཀྱི་རྒྱ་མཚོ། ད་དཀར་མཛེས་ནས་རེད་དོ། དཀར་མཛེས་ཟེར་དུས་སྤྲེའུ་ཤོར་འདུག་རེད་པ། འོ་དེ་ནི་དེ་དུས་ཨ་ནི་ཁོང་རང་ལ་ག་རེ་བསྐུར་སོང་ཟེར་ན། ད་ལྟ་རྒྱལ་བ་རིན་པོ་ཆེ་གི་སྐུ་སྒེར་ཁ་ལོ་བ། དེ་ནི་འདི་རེད་དོ། ཕ་ཡུལ་དཀར་མཛེས་ལ་བསྐུར་བའི་དེ་ཁོང་བརྒྱུད་ནས་དབང་གྲགས་ལགས་ཞེས་བྱས་ད་ལྟ་བཞུགས་སྒར་གྱི་ད་རྒྱལ་བ་རིན་པོ་ཆེ་གི་ཁ་ལོ་པ། འོ་ཁོང་གིས་ཨ་ནི་ཕ་ཡུལ་ལ་ཡི་གེ་ཅིག་བསྐུར་འདུག་ཁོང་བརྒྱུད་བྱས་བསྐུར་བ་དེ་ཁོང་བརྒྱུད་ནས་བསྐུར་བ་ཡིན་བྱས་པ་རེད་པ། ཁོང་རང་དང་རོགས་པ་སྐལ་བཟང་སྦྱིན་པ་གཉིས་ལ་སྐུ་པར་དང་བྱིན་མདུད་མ་ཎི་རིལ་བུ་བཅས་སྤྲད་པ་ཡིན། དེ་ནས་ཁོ་ཚོའི་ཁང་པར་ཕྱིན་པས་དེར་གྲྭ་པ་བརྒྱད་འདུག་ཁོང་རྣམས་ལ་རྒྱ་གར་གྱི་གནས་ཚུལ་ཞིབ་ཕྲ་ངོ་སྤྲོད་བྱས་པ་ཡིན། འོ་བྱས། འོ་ཡ། ད་དེ་ནི་ཉིན་རྒྱབ་དེ་ལ་འཇམ་དབྱངས་བཞད་པ་སྐུ་ཕྲེང་དྲུག་པ་བྱས། བློ་བཟང་འཇིགས་མེད། ད་སྐུ་ཕྲེང་དྲུག་པ་ཟེར་དུས་མང་པོ་རེད་མི་འདུག་བ། ཆོས་ཀྱི་ཉི་མ་རིན་པོ་ཆེ་ད་ག་ད་1700་ནས་རེད་བ། གུང་ཐང་རིན་པོ་ཆེ་སྐུ་ཕྲེང་དྲུག་པ་འཇིགས་མེད་བསྟན་པའི་དབང་ཕྱུག་བྱས། ཨ་ནི་ཨ་པ་ཨ་ལོ་བཅས་ཐུག་པ་ཡིན། བཀའ་ཡིག་དང་མཇལ་དར་རིལ་བུ་བཅས་སོ་སོར་ཕུལ་བ་དང་སྐབས་དེར་འདུ་ཁང་ལ་མེ་སྐྱོན་ཤོར་སྟངས་སྐོར་འགྲེལ་བཤད་གསལ་པོ་བསྐྱོན་བྱུང་། ད་ཁ་སང་འདུ་ཁང་ལ་མེ་སྐྱོན་ཤོར་བ་རེད་ཟེར་དེ་ཁ་སང་དེ་ག་ཡང་གསུངས་འདུག་ག་གོང་དེ་ལ་དེ་ད་སྐུ་ངོ་དེ་གི་གང་ཟེར། ང་ཕོད་ངག་དབང་འཇིགས་མེད་ལགས་དང་ཁོང་རྣམ་པ་ཡིས་གསུངས་སོང་བ། དེ་དུས་ང་ཕོད་ངག་དབང་འཇིགས་མེད་ལགས་ཀྱིས་པེ་ཅིང་ལ་བཞུགས་མེད་གསུངས་པ་དེ་རེད། འཇམ་དབྱངས་བཞད་པ་རིན་པོ་ཆེ་དང་གུང་ཐང་རིན་པོ་ཆེ་གཉིས་ནས་གཅིག་གྱུར་ཐོག་གཟིགས་སྐོར་ཕེབས་པར་ཐུགས་རྗེ་ཆེ་ཞེས་དང་དེང་སྐབས་སྲིད་བྱུས་བཟང་པོ་འདུག་གཟིགས་སྐོར་ཡང་ཡང་ཕེབས་དགོས་གསུངས་ས། ཨ་པ་ཧ་ལོས་གོང་ས་མཆོག་ས་ཐག་རིང་པོར་བཞུགས་ཡོད་ཀྱང་ཐུགས་སེམས་འདིར་འཁོར་ཡོད་རེད། མཇལ་འདོད་ཆེན་པོ་འདུག་ཅེས་གསུང་སྐད་འདར་ཞིང་ཐུགས་སྐྱོ་བའི་རྣམ་པར་དང་འབྲེལ། གོང་ས་མཆོག་ལ་སྐྱབས་འཇུག་ཞུ་རོགས་ཞེས་གསུངས། ད་དེ་དུས་ད་འཇམ་དབྱངས་བཞད་པ་ཀུན་མཁྱེན་འཇམ་དབྱངས་བཞད་པ་དང་ཁོང་རྣམ་པ་དང་གུང་ཐང་རིན་པོ་ཆེ་གཉིས་ནས་གཅིག་གྱུར་ད་ལན་པའི་ཕེབས་པ་དགའ་བོ་ཞེ་པོ་བྱུང་། ད་ད་ལྟའི་ཆ་ལ་སྲིད་བྱུས་དེ་ཚོ་ཡག་རུ་འགྲོ་གི་འདུག་མང་ཙམ་ཕེབས་རོགས་གནང་། ད་ཨ་པ་ཨ་ལོ་གིས་རྒྱལ་བ་རིན་པོ་ཆེ་ཕྱིར་ལོག་ཞུ་ཡོད་ན་ཐུགས་ཚུགས་ཟིན་ཡང་ད་དེ་འདྲ་ཡིན་དུས་དེ་ནི་རྦད་དེ་ཐུགས་ལ་སྐྱོ་སྣང་དང་བཅས་བྱས་ད་ག་འདྲ་མཇལ་འདོད་ཆེན་པོ་ཡོད་པ་དེ་འདྲས་དེ་འདུག་སེ་ཞུ་རོགས་གནང་གསུངས་སོང་བྱས་པ་རེད། ཨ་པ་ཨ་ལོ་ནས་རྒྱལ་བ་རིན་པོ་ཆེའི་མཚན་འབོད་སྐབས་མིག་ཆུ་བཏང་བ་མ་ཟད། གོང་ས་མཆོག་ནས་བཀའ་ཡིག་སྔ་རྗེས་འབྱོར་བ་སོགས་བཀའ་དྲིན་ཆེན་པོ་ཡིན་སྐོར་བཤད་པ་དང་། པཎ་ཆེན་རིན་པོ་ཆེས་བསྟན་པའི་དོན་ལ་སྐུ་ལས་ཇི་ལྟར་བསྐྱོན་པ་རྣམས་འགྲེལ་བཤད་གནང་སོང་། ད་ཨ་པ་ཨ་ལོ་དང་ཁོ་ཚོ་ལ་རྒྱལ་བ་རིན་པོ་ཆེ་གིས་བཀའ་ཡིག་གནང་ཡོད་ས་རེད་བ། དེ་འདྲ་ཡིན་དུས་ད་ཁོང་དེ་འདྲ་མཇལ་དུས་དཔེ་དེ་མིག་ཆུ་དང་དེ་འདྲ་བྱས། ཨ་ནི་པཎ་ཆེན་རིན་པོ་ཆེ་གི་མཛད་པ་དེ་ཚོ་ཡང་འགྲེལ་བཤད་སྐུ་ངལ་ག་ཚོད་བསྐྱོན་པ་འགྲེལ་བཤད་བསྐྱོན་སོང་། འདུ་ཁང་ཉམས་གསོའི་ཚོགས་ཆུང་གི་འགོ་འཛིན་རིན་པོ་ཆེ་ས། རིན་པོ་ཆེ་རྣམ་གཉིས་ནས་གསུངས་གསལ། ལོ་གསུམ་ནང་དུ་ནང་ས་འདུ་ཁང་སྔར་ལས་ལྷག་པ་ཞིག་རྒྱག་རྒྱུའི་འཆར་གཞི་ཡོད། མེ་འབར་སྐབས་གསེར་དངུལ་སོགས་ཕྱིའི་མཆོད་རྟེན་གྱི་རྒྱུ་ཆ་རྣམས་མེས་ཚིག་ཀྱང་དམར་གདུང་གསུམ་དང་ས་སྐུ་ཕྲེང་བཞི་པ་དང་ལྔ་པ་བཅས་ཀྱི་གདུང་རྟེན་རྣམས་མ་ཚིག་པར་སྐུ་ཤ་རློན་པ་ལྟ་བུར་ཆགས་འདུག་དཔེ་ཆ་པོད་མང་པོ་དང་ས་རྟེན་རྙིང་པ་གྲངས་200་སྐོར་བཅས་ལ་སྐྱོན་མ་བྱུང་། དེ་བཞིན་རྒྱལ་བ་པཎ་ཆེན་རྣམ་གཉིས་ཀྱི་བཞུགས་གདན་ཞིག་ཡོད་པ་ལ་ཡང་སྐྱོན་མ་བྱུང་བ་དང་། སྐབས་དེར་དམག་མིས་རོགས་རམ་བྱས་ཀྱང་། མེ་ཉིན་14་རིང་འབར་བ་བཅས་ཀྱི་གནས་ཚུལ་ངོ་སྤྲོད་གནང་ས། ཨ་མོ་ད། ཨོ་དེ་རེད། ད་དེ་དུས་སྤྱིར་བཏང་གི་ད་མེ་ཤོར་བྱས། བླ་བྲང་བཀྲ་ཤིས་འཁྱིལ་ལ་མེ་ཤོར་བྱས། དཔེ་ཆ་དང་ད་ནང་ལོགས་ཀྱི་ཕྱི་ལོགས་ཀྱི་གསེར་དང་དེ་ཚོ་མང་པོ་ཞིག་སྐྱོན་ཤོར་ཡོད་རེད། ཡིན་པ་ཡིན་ན་ལས་ད་ཅིག་སྐུ་གདུང་གདུང་རྟེན་ཀུན་མཁྱེན་འཇམ་དབྱངས་བཞད་པ་གི་གདུང་རྟེན་དང་། ཨ་ནི་རྒྱལ་བ་རིན་པོ་ཆེ་དང་ཁོང་རྣམ་པ་ཀྱི་བཞུགས་གདན་དང་དེ་འདྲ་མང་པོ་ཅིག་ཡོད་དུས། ཨ་ནི་དཔེ་ཆ་དང་མང་པོ་ཅིག་ལ་སྐྱོན་ཤོར་མི་འདུག་ཟེར། ཡིན་པ་ཡིན་ན་ད་ཉི་མ་14་ཙམ་ཅིག་མེ་ཤོར་བ་རེད་ཟེར་འདུག་བ། འོ་ད་དེ་འདྲ་རེད། ད་དེ་སྐབས་དེ་དུས་ན་ཉི་མ་14་མེ་ཤོར་དུས་ད་དཔེ་རེད་བ་ནི། དེ་ཚོར་གཞིགས་ན་བསྟན་པ་ཡར་དར་ཞིག་ཡོང་རྒྱུའི་རེ་བ་ཞིག་ཡོད་ཅེས་པཎ་ཆེན་རིན་པོ་ཆེ་ནས་གསུངས་འདུག་ད་དེ་འདུག་ད་དུས་ང་དེ་ལ་བལྟས་ན་བསྟན་པ་དར་ཡས་རེ་བ་འདུག་གུང་ཐང་རིན་པོ་ཆེ་ནས་སྤོབས་པ་དང་ལྡན་པའི་ཐོག་བཀའ་གནང་དོན། ཁོང་ཉིད་ལོ་མང་བཙོན་ཁང་ནང་བཞུགས་དུས་སྐུ་ཞིང་ལ་ཕེབས་དགོས་མིན་ནམ་སྙམ་པ་བྱུང་ཡང་། མ་འོངས་པར་བསྟན་པ་ལ་ཞབས་ཕྱི་ཏོག་ཙམ་ཞུ་ཐུབ་ན་བསམ་སྟེ་བསྡད་པ་ཡིན། ད་ཆ་པཎ་ཆེན་རིན་པོ་ཆེ་ལྷན་དུ་དེ་སྔ་ལྟར་སྔར་གྱི་བསམ་པ་ལྟར་བསྟན་པར་ཞབས་ཕྱི་ཞུ་ཐུབ་ཀྱི་འདུག་ཅེས་སོགས་གསུངས་པར། བླ་མ་སྐྱེས་བུ་དམ་པ་ཡིན་པའི་རྟགས་མཚན་མངོན་སུམ་དུ་བྱ། ད་ཁོང་ངོ་མ་བཙོན་ཁང་དུ་བཞུགས་དུས་ད་གང་ཤི་ན་བསམ་པ་འདྲ་བྱུང་། ད་ཡིན་པ་ཡིན་ན་ལས་བསྟན་པ་དང་འདི་ར་ལས་ཐུག་དུས་གང་ལྟར་དཀའ་ལས་རྒྱབ་དགོས་བསམ་པ་བྱུང་རྗེས། ད་ལྟའི་ཆ་ལ་ད་པཎ་ཆེན་རིན་པོ་ཆེ་མཉམ་དུ་དཀའ་ལས་རྒྱབ་རྗེས་ཡག་པོ་བྱུང་སོང་ཡོང་གི་འདུག་བྱས་རྗེས་དེ་འདྲ་ཞིག་གསུངས་སོང་བྱས་པ་རེད། ད་དེ་ཡིན་དུས་གང་ལྟར་སྐྱེས་བུ་དམ་པ་གི་རྟགས་མཚན་དང་མ་སོང་ན་དེ་འདྲ་ཞིག་འདུག་འོ་བྱས། ད་དེ་ནས། 1978ཟླ་བ་10པའི་ས་ཟླ་བ་9 པའི་ཚེས་28ཉིན་གུང་ཐང་རིན་པོ་ཆེའི་སྐོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་གུང་ཐང་བསྟན་པའི་སྒྲོན་མེ་ནི་མདོ་སྔགས་ཀྱི་ཆ་ནས་རི་བོ་དགེ་ལྡན་པའི་མཁས་པ་ཚད་ལྡན་ཞིག་ཚད་ཟིན་ས་ཞིག་རེད། བར་ལམ་སྐུ་ཐོག་འདི་ཡང་ ང་བཀྲ་ཤིས་འཁྱིལ་ལ་འགྲོ་དུས་ས་55ལོར་ཕེབས་དུས་མཇལ་མྱོང་། ང་ཚོ་རྒྱ་མིའི་དཀྱིལ་ལ་ཡོད་པས་ཧ་ཅང་སྐད་ཆ་མང་པོ་ཤོད་ས་ཡོད་མ་རེད། འོན་ཀྱང་བཀའ་མོལ་ཞོར་འཕྲོས་ཀྱི་རྣམ་འགྱུར་ལ་བོད་རིགས་ཀྱི་ཞེན་ཁོག་སངས་རྒྱས་བསྟན་པའི་ཞེན་ཁོག་དད་པ་སྐྱེ་དགོས་པ་ཞིག་འདུག་ཅེས་བཀའ་གནང་བྱུང་ཟེར་བ་ལ། ད་དགུན་རྒྱལ་བ་རིན་པོ་ཆེ་གིས་78ཟླ་བ་9པའི་ཚེས་དེ་ལ་ཡང་གནང་བའི་བཀའ་སློབ་ཅིག་ནང་ལས། ད་རྒྱལ་བ་ག་ས་གུང་ཐང་རིན་པོ་ཆེ་དང་། རྒྱལ་བ་རིན་པོ་ཆེ་55རྒྱ་ནག་ལ་ཕེབས་དུས་མཇལ་འདུག་ག་འོ་དེའི་སྐབས་ལ་གསུངས་པ་རེད། དེ་རྗེས་ཚོགས་ཆེན་འདུ་ཁང་མེ་སྐྱོན་བྱུང་ཚུལ། བྱུང་ཤུལ་དུ་ལྟ་སྐོར་དང་ཉེ་འགྲམ་ལྷ་ཁང་ཁ་ཤས་ལ་མཆོད་མཇལ་ཞུ་བ་དང་སྐུ་ཚབ་རྣམས་བླ་བྲང་ལ་ཕེབས་ཀྱི་ཡོད་པ་མང་ཚོགས་ནས་ཤེས་རྟོགས་བྱུང་མི་འདུག་ཅེས་པ་རེད། འོ་ད་དེ་བཀག་བཞག་པ་རེད། སྐུ་ཚབ་ཚོ་ཕེབས་སྐབས་མི་མང་ནས་མཐོང་སྟེ་ཕྲན་ཚོའི་སར་རྒྱུགས་ཡོང་ནས་འཚམས་འདྲི་དང་ཡང་ལྷག་པར་ཁ་ཤས་ནས་སྐད་འབོད་བྱེད་དོན། རྒྱལ་བ་རིན་པོ་ཆེའི་བཞེད་དོན་འགྲུབ་པར་ཤོག་ཅིག་ཅེས་དང་། རྒྱལ་བ་རིན་པོ་ཆེའི་སྐུ་པར། སྐུ་ཁམས་གསལ་བཞུགས་ཡོད་མེད་དང་། འདི་ཕྱོགས་ཕེབས་བཞེད་ཡོད་མེད་འདྲི་རྩད་བྱེད་ཀྱི་འདུག་ཀྱང་རྫོང་དཔོན་སྒྲོལ་དཀར་མཚོ་ནས་ང་ཚོ་ཐུག་འཕྲད་དུ་ཡོང་མཁན་རྣམས་བཀག་འགོག་བྱེད། ད་སྒྲོལ་དཀར་མཚོ་ཧུར་ཐག་ས་སེ་ཡིན་ས་རེད། བྱས་ཙང་ད་སྙིང་རྗེ་མི་མང་འདི་ཚོ་གི་སྐད་འབོད་བྱས། ཨ་ནི་རྒྱལ་བ་རིན་པོ་ཆེ་ཕེབས་འདོད་ཡོད་མེད་ཚུར་ཕེབས་ཀྱི་ཡོད་མེད་ད་འདི་འདྲ་མང་པོ་གསུངས་བྱས། དེ་འདྲས་འདུག་སྟེ་ད་ཡིན་པ་ཡིན་ན་ཁོ་ཚོ་མཇལ་འདོད་མང་པོ་བྱས་བྱས་དེ་འདྲ་བྱེད་ཀྱི་འདུག་ཁོ་ཚོ་ཡིན་ན་ད་རྫོང་དཔོན་གྱིས་བཀག་བྱས་པས་དེ་བྱེད་ཀྱི་འདུག་བྱས་པ་རེད། འོན་ཀྱང་སྡོད་ཡུལ་མགྲོན་ཁང་དུ་བོད་རིགས་ཁག་ཅིག་འབྱོར་བ་རྣམས་དང་ཐུག་འཕྲད་ཀྱིས་གནས་ལུགས་འགྲེལ་བརྗོད་ཞིབ་ལྷོད་བྱ་རྒྱུའི་གོ་སྐབས་བྱུང་། ད་མགྲོན་ཁང་དུ་ཁོ་ཚོ་སླེབས་དུས་དེ་འདྲ་བྱས་པ་རེད། ཅེས་བྱས། དགོང་དྲོ་གྲྭ་དཔོན་གུང་ཐང་རིན་པོ་ཆེ་སྒེར་བཅར་ཞུ་བར་བཅར་བ་རེད། དེའི་སྐོར་གྲྭ་དཔོན་ནས་གུས་པར་བཤད་དོན། ད་དགོང་མོ་གྲྭ་དཔོན་གུང་ཐང་རིན་པོ་ཆེ་མཇལ་ཁ་ཕྱིན་འདུག་ཨ། སྐབས་དེ་ལ་ཐོག་མ་ད་གྲྭ་དཔོན་གྱིས་ག་རེ་གསུངས་པ་རེད་ཟེར་ན། ཐོག་མ་ཨ་མདོ་གུང་ཐང་ཚུལ་ཁྲིམས་དང་ཁོ་རང་གཉིས་ནས་རྒྱ་གར་ནང་ཨ་མདོ་དང་སྒ་པ་གཉིས་ཟུང་འབྲེལ་གྱི་ཟློས་གར་ཚོགས་པ་དང་། ཚོགས་ཁག་ཕྱོགས་གསུམ་བཙུགས་ལུགས། དེའི་དམིགས་ཡུལ་བོད་རྩ་དོན་ཁོ་ན་ཡིན་ལུགས། དེ་ཡང་བོད་གཞུང་བཀའ་ཤག་གིས་ཚོགས་འདུ་འཚོགས་ནས་གུང་ཐང་ཚུལ་ཁྲིམས་78ལོར་བསད་པ་མིན་པར་མི་སྒེར་དགའ་མིན་དགའ་མདོག་གིས་བྱས་པ་འགྲེལ་བཤད་ཞུ་སྐབས། ད་གྲྭ་དཔོན་ཕ་གིར་དེ་ནི་གུང་ཐང་རིན་པོ་ཆེ་མཇལ་ཁ་ཟིན་དུས་ཨ་ནི་ག་ཟེར་གུང་ཐང་ཚུལ་ཁྲིམས་དང་ཁོ་རང་གཉིས་ནས་གྲྭ་དཔོན་ཁོ་རང་གཉིས་ནས་རྒྱ་གར་ནང་ལས་ཨ་ནི་ཨ་མདོ་དང་སྒ་པ། ད་གྲྭ་དཔོན་འདི་སྒ་པ་རེད་བ། སྒ་པ་གཉིས་ཟུང་འབྲེལ་གྱི་ཐོག་ནས་ཟློས་གར་ཚོགས་པ་བཙུགས་ཡས་ཟེར་འདྲ་བོ། ཨ་ནི་ཚོགས་ཁག་13བཙུགས་ལུགས། ད་ཚོགས་ཁག་13བཙུགས་ཡས་དེ་བོད་ཀྱི་རྩ་དོན་ཁོ་ན་ཡིན་ལུགས། འོ་དེ་དང་ཨ་ནི་དེ་ཁོ་རང་ཨ་ནི་བས་1978ལོ་ལ་གུང་ཐང་ཚུལ་ཁྲིམས་ག་ས་རེད། བོད་གཞུང་བཀའ་ཤག་གི་ཚོགས་འདུ་འཚོགས་ནས་གུང་ཐང་ཚུལ་ཁྲིམས་1978ལོར་བསད་པ་མིན་པ་མི་སྒེར་དགའ་མིན་དགའ་མདོག་གི་ཐོག་ནས་བསད་པ་རེད་ཟེར་དེ་འདྲས་ཞུས་པ་ཡིན། གུང་ཐང་རིན་པོ་ཆེ་ལ། དེ་འདྲས་ཞུས་དུས་རིན་པོ་ཆེ་ནས་འོ་ད་ཁྱེད་ལ་དུས་ཚོད་ཞེ་དྲག་ཡོད་ཀྱི་མ་རེད། ངས་བཤད་དགོས་ཞེས་དང་ས་གནས་ཚུལ་ཚང་མ་མཁྱེན་བྱུང་། ཁོ་ངའི་མི་རེད། དེའི་ཐོག་སུ་གང་ལ་ཁ་མཆུ་རྒྱག་རྒྱུ་མེད། འོ་ད་ནི་ད་ཁྱོད་རང་ལ་དུས་ཚོད་ཞེ་དྲག་ཡོད་ཀྱི་མ་རེད། ངས་བཤད་དགོས་བྱས་བྱས་བྱས་དང་གནས་ཚུལ་ཚང་མ་མཁྱེན་སོང་། ད་གི་ད་མདོར་ན་ཞེ་པོ་ཞེ་པོ་ཉན་འདོད་གནང་བའི་རྟགས་དེ་ཡིན་ས་རེད། ཁོ་ངའི་མི་རེད། ད་ངས་ཧ་གོ་གི་ཡོད་གསུངས་པ་རེད། དེའི་ཐོག་སུ་ལ་ཡང་ཁ་མཆུ་རྒྱག་རྒྱུ་མེད། འོ་དེ་རེད། འོན་ཀྱང་ཁོའི་ཆེད་མཆོད་འབུལ་སོགས་བྱེད་ཀྱི་ཡོད། རྒྱ་གར་ནང་བོད་མི་ཉུང་ཤས་དེ་རྡོག་རྡོག་ཅིག་མེད་པ་དང་ནང་ཁུལ་མ་འཆམ་ཟེར་དུས་ངོ་ཚ་པོ་རེད་ས། གང་ལྟར་ཆོལ་ཁ་གསུམ་དེ་རྡོག་རྩ་གཅིག་སྒྲིལ་ལ་གཅིག་ལ་སྒྲིལ་དགོས་འདུག་རྒྱལ་བ་ཡབ་སྲས་གཉིས་པོ་དེ་ཕྱི་ནང་གཉིས་ལ་བཞུགས་རྒྱུ་འདི་བོད་མི་མང་ལ་ཕན་ཐོགས་ཆེན་པོ་འདུག་པཎ་ཆེན་རིན་པོ་ཆེ་ནས་དབང་ཆ་བེད་སྤྱོད་བྱས་ཏེ་ཕྱག་ལས་གནང་གི་ཡོད། དཔའ་བོ་ཡིན། ཁོང་རྒྱལ་ཁབ་ཀྱི་དབུ་ཁྲིད་ཅིག་གི་མིང་ཡོད་དུས། ག་རེ་བཤད་ཀྱང་སུ་གཅིག་གིས་གང་ཡང་ལབ་མ་ཐུབ། དེའི་ཕན་ཐོགས་ཧ་ཅང་ཆེན་པོ་འདུག་ད་རྒྱལ་བ་པཎ་ཆེན་རིན་པོ་ཆེ་གཉིས་ལོགས་ཀ་བཞུགས་ཡས་དེ་གནད་འགག་ཆེན་པོ་ཡོད་རེད། ཕན་ཐོགས་ཆེན་པོ་འདུག་གཅིག་ཕྱི་ལོགས་ལ་བཞུགས་ནས་ཕྱག་ལས་གནང་། གཅིག་ནང་ལོགས་ལ། པཎ་ཆེན་རིན་པོ་ཆེ་ཆ་བཞག་ན་ཁོང་ལ་ཡོད་པའི་སོ་སོ་གི་དབང་ཆ་བེད་སྤྱོད་གནང་རྗེས་གནང་གི་ཡོད་རེད། ཕྱག་ལས་དེ་དཔའ་བོ་ཡིན། འོ་ཁོང་ལ་དེ་དབུ་ཁྲིད་ཀྱི་དེ་ཡིན་དུས་ལས་སླ་པོ་འགུལ་སྐྱོད་བཏང་ཐུབ་ཡས་མི་འདུག་གསུངས་དེ་རེད། ཁོང་རང་གི་རེ་བ་ལ་རྒྱལ་བ་རིན་པོ་ཆེ་ཐེངས་གཅིག་ཕེབས་ན་བསམ། མི་མང་པོ་འཛོམས་སར་བཀའ་སློབ་གནང་ནས་ང་ཚོ་གཅིག་སྒྲིལ་ཡོང་ཐབས་དང་། དེ་ནས་ང་ཚོ་བོད་རིགས་ཚང་མ་བསམ་རྒྱུ་ལྟ་རྒྱུ་གཅིག་ཡོང་བ་བྱ་རྒྱུ་དེ་ཁོ་རང་གིས་མ་གཏོགས་གཞན་གྱིས་འཇོན་གྱི་མ་རེད། དཔེར་ན་རྔ་བ་ཁུལ་ལ་སྔར་གྱི་རྩོད་རྙོག་ལངས་ནས་མི་15ཙམ་བསད་རེས་བྱས། ད་དེ་དེ་རེད། ད་རྒྱལ་བ་རིན་པོ་ཆེ་གཅིག་ཕེབས་ན་ཨ་ནི་ང་ཚོ་མཉམ་འཛོམས་མཛད་ཅིག་བཀའ་སློབ་གནང་། ང་ཚོ་གཅིག་སྒྲིལ་ཡོང་ཐབས། འོ་དེ་འདྲས་བྱུང་ན་དཔེ་མི་སྲིད་ཡག་པོ་ཡོང་ས་རེད། ང་ཚོ་བོད་རིགས་ཚང་མ་ད་བསམ་རྒྱུ་ལྟ་རྒྱུ་གཅིག་དགོས་ཡས་དེ་མ་གཏོགས་དེ་བྱས་པ་ལ་རྒྱལ་བ་རིན་པོ་ཆེ་མ་གཏོགས་སུ་གཅིག་གིས་འཇོན་གི་མ་རེད། ད་དཔེར་ན་རྔ་བ་ཁུལ་ལ་ཨ་མདོ་རྔ་བ་ཁུལ་ལ་སྔར་གྱི་རྩོད་རྙོག་རྙིང་པ་དེ་འདྲ་ལངས་རྗེས་ད་གཏིང་ནས་བྱས་རྗེས་མི་15བསད་ཤག 15ཙམ་བསད་རེས་བྱས་པ་རེད། དེ་ཁོ་རང་ཕེབས་མཐར་ས། ཕེབས་མཐར་འགྲིག་ཐུབ་པ་བྱུང་། དེ་ནས་བཟུང་ཁོང་ལ་སྙིང་གི་ན་ཚ་ཕོག་བྱུང་། མི་ཟེར་མཁན་དེ་ཤི་རྒྱུ་ལས་སླ་ཤོས་དེ་རེད། སྐར་མ་5ལས་འགོར་གྱི་མ་རེད། འོན་ཀྱང་ཡག་པོ་ཡོང་ ཡོང་བ་བྱ་རྒྱུ་ཁག་པོ་རེད་ཅག་རེད་བྱས་ཙང་ད་ཁོང་རང་ཕ་གི་རྩོད་པ་ག་འདི་འདྲ་བྱས་བྱས་རྦད་དེ་སྙིང་ནས་ཕོག་སོང་བྱས་པ་རེད། ད་དེ་རྦད་དེ་རྙོག་དྲ་གི་འདི་བྱས་བྱས་ཅི་ད་མི་ཟེར་དེ་ཤི་རྒྱུ་ལས་སླ་བོ་རེད། སྐར་མ་5་ལས་འགོར་གི་མ་རེད། ད་ཡག་པོ་བྱ་ཡག་གི་ཞེ་པོ་འགོར་གི་འདུག་སངས་རྒྱས་བསྟན་པའི་གནས་ཚད་ལོ་5500་ཡིན། ད་ལྟ་བསྟན་པ་མ་འཇིག་བར་དུས་ཚོད་ཕྲན་བུ་ཡོད་པར་ཡིད་ཆེས་ནས་ཁོ་རང་གིས་དཀའ་ལས་རྒྱབ་རྒྱུའི་དགོས་དོན་དེ་ཡིན། བཀའ་ཡིག་ཕུལ་རྒྱུར་རྒྱ་མི་བརྒྱུད་དགོས་སྟབས་ཁོང་ཚོར་བརྟེན་དགོས། ལྐོག་ལ་ཕུལ་ན་གནས་ཚུལ་ཐ་དད་རེད། རྒྱ་མིས་ཀྱང་ང་ལ་རྟོག་ཞིབ་ནན་ཏན་བྱེད་ཀྱི་ཡོད་པ་རེད་ཅེས་དང་། ད་བཀའ་ཡིག་ཕུལ་རྒྱུ་དང་དེ་རྒྱ་མི་བརྒྱུད་ནས་ཕུལ་དགོས་རེད། ཁོ་ཚོ་ལ་བརྟེན་དགོས་རེད། ལྐོག་ལ་ཕུལ་ན་ཡང་ག་རེ་བྱེད་ཀྱི་རེད་ཟེར་ན། གནས་ཚུལ་ལྐོག་ལ་ཕུལ་ན་གནས་ཚུལ་ཐ་དད་རེད་བྱས་པ་རེད། བཀའ་ཡིག་དེ་སུབ་སུབ་ལ་མ་ཤེས་པ་བྱས། དེ་མེད་ན་ཡང་གོ་ན་ཁོ་ཚོ་གིས་ཅིག་བྱེད་ཀྱི་རེད་བ། འོ་དེ་རེད། ང་ཚོ་རྡོག་རྩ་གཅིག་ཏུ་སྦྲེལ་ནས་ས་སྒོ་ང་ནང་བཞིན་འཇུ་ས་མེད་པ་ཞིག་བཟོ་རྒྱུ་གལ་ཆེ། དཀྲོག་གཏམ་ལ་ཉན་རྒྱུ་མེད། ཀིརྟི་རིན་པོ་ཆེ་ནས་མཐུ་བརྒྱབ་པ་ལ་བརྟེན་ནས་བླ་བྲང་ལ་མེ་ཤོར་བ་རེད་ཟེར་བའི་དཔེ་ལྟར། དེ་ཚོར་མ་གསན་རོགས་གནང་། ང་རང་ཡིན་ན་ཡང་མི་ཡིས་བཤད་པར་མི་ཉན་པར་བསམ་བློ་བཏང་ནས་ལས་ཀ་བྱེད་ཀྱི་ཡོད། ད་ཡང་དེ་ཡོད་ས་རེད་བ། ང་ཚོ་ཚང་མ་རྡོག་རྩ་གཅིག་སྒྲིལ་བྱས་བྱས་སྒོ་ང་ནང་བཞིན་འཇུ་ས་མེད་པ་ཞིག་དགོས་ཀྱི་འདུག་དཀྲོག་གཏམ་ལ་ཉན་རྒྱུ་མི་འདུག་ད་ཡང་བོད་ལ་དཀྲོག་གཏམ་ཅིག་རྒྱག་ཡོད་ས་རེད་བ། ཨ་ནི་བླ་བྲང་བཀྲ་ཤིས་འཁྱིལ་ལ་མེ་ཤོར་རེད་དེ་ཀིརྟི་རིན་པོ་ཆེ་གིས་སྟབས་མཐུ་བརྒྱབ་པ་རེད་ཅེས་འདི་འདྲས་ཟེར་གྱི་འདུག་ད་འདི་ཚོ་ལ་ཉན་རྒྱུ་མི་འདུག་ང་རང་ཡིན་ན་ཡང་མིས་བཤད་པར་མི་ཉན་པར་བསམ་བློ་བཏང་ནས་ལས་ཀ་བྱེད་ཀྱི་ཡོད། རྒྱ་དང་འབྲེལ་བ་མ་བྱེད་པ་བྱ་རྒྱུ། རྒྱའི་སྒོ་ཕྱེ་ཡོད་པ་དེ་མ་བསྡད་པ་བྱ་རྒྱུ་གལ་ཆེན་པོ་རེད་བྱས་པ་རེད། ད་རྒྱ་མི་དང་བཀའ་མོལ་གནང་ཡས་དེ་གལ་ཆེན་པོ་རེད། གོ་རྒྱུ་ཚོར་རྒྱུ་མེད་པའི་སྐབས་སྐུ་ཚབ་འདི་འདྲ་ཕེབས་ན་དགེ་མཚན་ཆེན་པོ་འདུག་དེ་མུ་མཐུད་དགོས་ཀྱི་འདུག་གནས་ཚུལ་དེ་དག་ངའི་ཚབ་བྱས་ཏེ་རྒྱལ་བ་རིན་པོ་ཆེ་ལ་སྙན་སེང་ཞུ་རོགས་གནང་། ད་སྐུ་ཚབ་དགོས་ཡས་དེ་གལ་ཆེན་པོ་རེད་ཤག་གོ་རྒྱུ་ཚོར་རྒྱུ་མེད་པའི་སྐབས་དེ་ལ་དེ་འདྲ་ཡོད་དུས་དཔེ་མི་སྲིད་གལ་ཆེན་པོ་འདུག་དེ་ཚོ་ཕེབས་དགོས་ཀྱི་འདུག་ཅེས་བྱས། ད་བོད་ནང་གི་བསམ་ཡོད་རྣམ་པ་ཚོ་གི་དགོངས་ཚུལ་དེ་རེད། འོ་ལགས་སོ། ད་དེ་རིང་དེ་ཙམ་ཡིན་འདུག་ད་དེའི་དེ་ཕར་རྒྱལ་བ་རིན་པོ་ཆེ་ལ་ཞུ་རོགས་གནང་ཟེར་གི་དེར། ད་དེ་རིང་བླ་བྲང་བཀྲ་ཤིས་འཁྱིལ་དང་འབྲེལ་བའི་གནས་ཚུལ་དེ་དེ་ཙམ་ཡིན་འདུག་ཐུགས་རྗེ་ཆེ་ད།